ཨོ་ལགས་སོ། ལྷན་རྒྱས་སྔ་དྲོ་བདེ་ལེགས། དེ་ནས་ཁ་སང་གོང་ལ་ད་རྗེ་བཙུན་རིན་པོ་ཆེ་གི་སློབ་མ་གི་རྣམ་ཐར་ངོ་སྤྲོད་ཞུ་བའི་སྐབས་ལ། དེ་ནས་རས་པ་མཆེད་བརྒྱད་ཀྱི་རྣམ་གཞག་དང་འབྲེལ་བའི་རྣམ་ཐར་གང་ཤེས་པ། ད་གང་རང་གི་དཔེ་ཆ་ནས་མཇལ་ཐོབ་པ། འོ་ད་དེ་འདྲས་ཀྱི་སྙན་གསན་ཞུས་པ་རེད། ད་དེ་རས་པ་མཆེད་བརྒྱད་ཀྱི་རྣམ་ཐར་ཆ་ཚང་བ་འདྲ་བ་ཅིག་ཡོང་གི་ཡོད་མ་རེད་དེ། ད་རྗེ་བཙུན་རིན་པོ་ཆེ་དང་འབྲེལ་བའི་གི་ད་གསུང་འབུམ་ཟེར་དགོས་རེད། རྣམ་མགུར་དེ་འདྲ་ཡང་ད་ལྟ་མང་པོ་ཅིག་བཞུགས་བསྡད་རེད་དེ། ཚང་མ་ངའི་ལག་པ་ལ་སླེབས་ཀྱི་མ་རེད་པ། འོ་འགའ་ཤས་འགའ་ཤས་མ་གཏོགས་མཇལ་ཐུབ་ཀྱི་ཡོད་མ་རེད། འོ་དེ་ཡིན་དུས་ཆ་ཚང་བ་ཅིག་རྩ་བ་ནས་ཡོང་ཐབས་ཡོད་མ་རེད། ད་ལྟ་ཡིག་ཐོག་ནས་བཞུགས་བསྡད་པ་ཡིན་ན་ཆ་ཚང་བ་ཅིག་ཡོང་གི་ཡོད་མ་རེད། ད་དེ་ཐོག་མ་མཁྱེན་དགོས་རྒྱུ་རེད་པ། དེ་མ་གཏོགས་ཡང་ཁོས་དེ་ལབ་མ་སོང་ཟེར་བ་འདྲ་དེ་ཆད་དེ་འདུག་ཟེར་ཡ་འདྲ་བོ་དེ་ཡོང་རྒྱུ་གཏན་འཁེལ་རེད་པ། ད་པའི་བཀའ་རབ་འབྱམས་ལ་སྣང་བ་རྒྱས་པ་ཟེར་ཡ་ཅིག་ཡོད་རེད་པ། འགྲོ་མགོན་ཕག་མོ་གྲུ་པ་ནང་བཞིན་གྱི་པའི་མཐོང་རྒྱ་ཆེན་པོ་ཐོས་རྒྱ་ཆེན་པོ་དེ་འདྲ་ཟེར་གི་ཡོད་ན། ད་དེ་ངའི་སྐད་ཆ་འདི་ནང་མ་ཚང་པ་ལུང་པ་གང་ཆགས་བསྡད་ཀྱི་རེད་པ། དེ་ཡིན་དུས་སྐབས་ཐོག་སྐབས་ཐོག་ལ་ཡང་དེ་གསལ་བཤད་ཞུ་གི་ཞུ་གི་མ་བྱས་ན། དེ་ནས་དེ་ཁོ་མ་ཤེས་ཤེས་མདོག་འདྲ་བོ་ཅིག་ལབ་ལབ་བྱས་པ་དེ་ནི་སྤུས་ཚད་མེད་པ་བྱས་སོ། ད་དེ་ཡོང་རྒྱུ་གཏན་འཁེལ་འོ་དེ་ཆགས་བསྡད་ཀྱི་རེད་པ། མ་ཤེས་པ་ལ་ཤེས་མདོག་བྱས་ན། མ་ཤེས་པ་ཡི་ཤེས་བྱ་ལ། རྣམ་གཞག་ཤེས་པ་མཚང་ཡིན་ཏེ་གསུངས་བཞག་རེད་པ། མ་ཤེས་པ་ཤེས་མདོག་ཅིག་ཅིག་རེད་འདི་རེད་མ་རེད་ཟེར་ལབ་བཞག་ན། དེ་རྗེས་མ་ངོ་ཚ་འདྲ་བོ་སྐྱེ་གི་རེད་ཟེར་བ་དེ་གསུངས་འདུག་ད་ལྟ་དངོས་གནས་ཆགས་འགྲོ་གི་ཡོད་རེད། ང་ཚོ་དེང་སང་ཤེས་བྱ་གི་རྣམ་གཞག་མང་པོ་ཅིག་མ་ཤེས་པ་ལ་ཡིག་ཆ་ཁ་ཤས་ཁ་ཤས་ཅིག་མཐོང་པ་ཙམ་ལ་བརྟེན་ནས། འོ་གཅིག་རེད་ཤག་གཉིས་རེད་ཤག་གསུམ་རེད་ཤག་ཟེར་ལབ་ཡ་ད་ཅིག་མི་གི་ངག་འཕྲོས་འདྲ་བོ་ད་དེ་འདྲའི་སྟེང་ནས་ཅིག་ལབ་བཤད་དུས། དེ་ནི་དཔེ་ངོ་ཚ་བསམ་གྱིས་མི་ཁྱབ་པ་དེ་འདྲ་སྐྱེ་གི་རེད་པ། དེ་འདྲ་ཡོང་གི་འདུག་ད་ལོ་རྒྱུས་ཐོག་ནས་ཡིན་ན་དེ་འདྲ་རེད། དེང་སང་ཡིན་ན་ཡང་དེ་འདྲའི་མང་པོ་ཅིག་རྣམ་གཞག་བཤད་བསྡད་ཀྱི་ཡོད་རེད་པ། ད་སྟོན་པ་ཤཱཀྱ་ཐུབ་པ་བོད་རིགས་ཡིན་ཟེར་ཡ་འདྲ་བོ། སྟོན་པ་གཤེན་རབ་བོད་རིགས་ཡིན་ཟེར་ཡ་འདྲ་བོ། གུ་རུ་རིན་པོ་ཆེ་བོད་རིགས་ཡིན་ཟེར་ཡ་འདྲ་བོ། མང་ཆེ་བ་ཅིག་བོད་རིགས་ཡིན་ཟེར་ཡ་འདྲ་བོ་ཅིག་ལབ་བསྡད་དུས། དེ་ནི་དད་པ་ཅན་གྱིས་བལྟས་ན་ད་ཞེ་པོ་ཅིག་རེད་བསམ་བསམ་འདྲ་ཅིག་ཡོད་རེད་པ། ད་གནས་ལུགས་ངོ་མ་ཟེར་ན་རེད། ལོ་རྒྱུས་ངོ་མ་ཟེར་ན་རེད། འོ་ད་དེ་འདྲས་བཤད་མཁན་ཅིག་གིས་བལྟས་ཡོང་ན། དེ་ནི་ཁྱད་མཚར་པོ་ཞེ་པོ་ཅིག་ཆགས་ནས། དེ་ནི་མ་ཤེས་པའི་གི་པའི་རྟགས་ཟེར་དགོས་རེད། ཟོལ་རྟགས་ཟེར་དགོས་རེད། ཞབས་འདྲེན་ཞུ་ཟེར་དགོས་རེད། འོ་དེ་ཆགས་ཡོང་གི་འདུག་པ། དེ་ནང་བཞིན་ཆགས་འགྲོ་གི་འདུག་པ། དེ་ཡིན་དུས་ངས་འོ་དེ་གསལ་བཤད་ཞུ་གིན་ཞུ་གིན་འདྲ་བོ་བྱས་བྱས། ད་དེ་ནི་དེ་རིང་དེ་ནས་མར་ཞུ་ཡ་དེ་རྗེ་བཙུན་རིན་པོ་ཆེ་གི་སློབ་མ་གི་རྣམ་གཞག་མང་པོ་ཅིག་ཡོད་རེད་པ། དེ་རྣམ་གཞག་དེ་ཚོ་ཡིན་ན་དུས་ཚོད་དུས་ཚོད་བལྟས་ནས་འགྱུར་བ་འདྲ་བོ་དེ་འདྲས་འགྲོ་བསྡད་པ་ཅིག་རེད་ཤག་ད་དེ་ནས་ཕྱོགས་བསྡོམས་གནང་གིན་གནང་གིན་མཛད་ཡོང་རེད་པ། ཐོག་མ་རང་ནས་ཡོད་བསྡད་པ་ཅིག་མ་རེད་པ། ད་མཛད་འཕྲིན་ལ་བརྟེན་ནས་དེ་ནས་རྣམ་གཞག་བཀོད་ཡོང་རེད། དེ་ཡིན་དུས་ཡང་ཉེ་བའི་སྲས་བརྒྱད་ཀྱི་རྣམ་གཞག་ཅིག་ཡོང་གི་འདུག་འོ་དེ་ཡང་མ་འདྲ་མ་འདྲ། ད་ལྟ་དེ་རིང་དེ་ནས་ཉེ་བའི་སྲས་བརྒྱད་དང་འབྲེལ་བའི་ཆ་ནས་མར་ཞུ་ཡ་ཡིན། དེ་རྣམ་གཞག་དེ་མི་འདྲ་བ་ཁ་ཤས་འདུག་དཔེ་ཆ་བཞག་ན་རྒྱ་ཕ་བ་ལུང་ཡོན་ཏན་བཟང་པོས་མཛད་པའི་གི་དེ་ནས་ངམ་ཚང་སྟོན་པའི་གི་རྣམ་ཐར་ནང་ལོགས་ལ། དེ་ནས་དེ་དང་ཉེ་བའི་སྲས་བརྒྱད་ཟེར་ནས་བཞུགས་ཡས་ཀྱི་རས་པ་ཞི་བ་འོད། རས་པ་སངས་རྒྱས་སྐྱབས། རས་པ་རྩ་བོད་པ། རས་པ་རྡོ་རྗེ་དབང་། དེ་ནས་གཉན་ཁོམ་རས་པ། རོང་ཆུང་རས་པ། མཁར་ཆུང་རས་པ། གླིང་ཁོམ་རས་པ་ཟེར་ཡོང་གི་འདུག་ད་དེ་ནས་གཉན་ཁོམ་རས་པ་ཟེར་ཡ་དེ་རྗེ་བཙུན་རས་ཆུང་པ་ལ་གོ་དགོས་ཡ་དེ་འདྲ་ཅིག་ཆགས་འགྲོ་གི་འདུག་གཉན་བྲིས་འདུག་འདི་འགྲེང་བུ་བརྒྱབ་འདུག་དེ་དང་གཉན་དང་ཤིན་འོག་ནས་ཡང་ཤིན་ཁོམ་རས་པ་ཟེར་དེ་འདྲ་བྲིས་བཞག་པ་དེ་འདྲ་བྱུང་འདུག་པ། དེ་གཤམ་ལ་མར་ཞུ་ཡ་རེད། དེ་ནས་ཡང་ངམ་ཚང་རས་པ་དང་རས་པ་12ཀྱིས་བསྒྲིགས་པ་ཟེར་ཡ་གི་ད་རྣམ་ཐར་ཅིག་ཡོད་རེད་པ། དེ་ཁག་གཉིས་ཡོང་གི་འདུག་ཀུན་བཏུས་ཟེར་ཡ་ཅིག་དང་རྣམ་ཐར་ཟབ་མོ་ཟེར་ཡ་ཅིག་འོ་དེ་རྣམ་ཐར་ཀུན་བཏུས་ཟེར་ཡ་དེའི་ནང་ལོགས་ལ་ཉེ་བའི་སྲས་བརྒྱད་དེ་རས་པ་ཞི་བ་འོད་ཟེར་བ་དེ། རས་པ་སངས་རྒྱས་སྐྱབས། རས་པ་རྡོ་རྗེ་དབང་ཕྱུག་ཤིན་ཁོམ་རས་པ་ཟེར་བ་དེ་གཉན་ཁོམ་དེ་ཤིན་ཁོམ་ལ་བསྒྱུར་བཞག་འདུག་དེ་ལ་བརྟེན་ནས་ཤིན་དང་གཉན་གཉིས་དེ་ནོར་སོང་བ་ད་ཇི་མ་ར་འགྲོ་ཞུ་དགོས་རེད་པ། དེ་ནས་རོང་ཆུང་རས་པ། མཁར་ཆུང་རས་པ། ར་རྫི་རས་པ། ཁྱི་ར་རས་པ་ཟེར་བ་དེ་མ་འདྲ་འདྲ་བོ་ཡ་ཆགས་བསྡད་ཀྱི་འདུག་བརྒྱད་རེད་ཟེར་ཡ་ཅིག་འདུག་ད་མཛོད་ནག་མ་ལ་ཞབས་དེ་ནང་ལ་དེ་ནས་སློབ་མའི་རྣམ་གྲངས་ཁག་མི་འདྲ་བ་གཉིས་འདྲ་ཅིག་བཀོད་ཡོང་གི་འདུག་པ། དེའི་ནང་ལོགས་ལ་དེ་ནས་ཡང་ཉེ་བའི་སྲས་བརྒྱད་དེ་གསུངས་ཡོང་དུས་གུང་ཐང་གི་གཉན་ཆུང་། འོ་དེ་འགྲེང་བུ་བྲིས་མི་འདུག་དེ་ནས་རས་པ་རྩ་བོད་པ། གླང་བཙུན་རས་པ། གླང་བཙུན་དེ་ཞི་བ་འོད་ཀྱི་ཚ་བོ་དེ། དེ་ནས་རས་པ་རྡོ་རྗེ་དབང་། ཤིན་ཁོམ་རས་པ། མཁར་ཆུང་རས་པ། གླིང་ཁོམ་རས་པ། སྒོང་བཙུན་རས་པ་ཟེར་ཅིག་ད་སྒོང་བཙུན་ཟེར་ཅིག་ད་རྗེ་བཙུན་གྱི་རྣམ་ཐར་གཞན་ན་མ་གྲགས་པ་ཅིག་ཡོང་བསྡད་ཀྱི་འདུག་དེ་འདྲ་བརྒྱད་ཡོད་རེད་ཟེར། ལྷོ་རོང་ཆོས་འབྱུང་གི་ནང་ལོགས་ལ་ཉེ་བའི་སྲས་བརྒྱད་དེ་ནི་རས་པ་རྩ་བོད་པ། ཀླུང་ཚན་རས་པ། འོ་དེ་ནི་རས་པ་རྡོ་རྗེ་དབང་ཕྱུག་ཤིན་ཁོམ་རས་པ། མཁར་ཆུང་རས་པ། གླིང་ཁོམ་རས་པ། སྒོང་བཙུན་རས་པ། ཀོང་ཁུར་རས་པ་ཟེར་ཏེ་ཡོང་གི་འདུག་ད་དེ་དམིགས་བསལ་འདྲ་ཆགས་བསྡད་ཀྱི་འདུག་འདི་ནས་མར་ཞུ་འོང་དུས་ད་ལྟ་གོང་མ་དེ་ཚོ་ནང་ལོགས་ལ་དེ་ནི་སྙིང་དང་འདྲ་བའི་བུ་བཞི་ཟེར་ན་རེད། རས་པ་མཆེད་བརྒྱད་སྐོར་དེ་ཚོ་ཡང་འདུག་པ། ད་རས་པ་མཆེད་བརྒྱད་སྐོར་དེ་ཞུས་སོང་དུས་ད་འདི་ནས་མར་ཉེ་བའི་སྲས་བརྒྱད་ཀྱི་རྣམ་གཞག་དང་འབྲེལ་ཡོང་དུས་དེའི་ལྷོ་རོང་ཆོས་འབྱུང་ནང་བཞིན་གྱི་མར་ཞུས་ན་ཏོག་ཙམ་གྲ་འགྲིག་པོ་འདུག་བསམ་བསམ་འདུག་དེ་ནས་མར་ལྷོ་རོང་ཆོས་འབྱུང་གི་གསུངས་པ་ནང་བཞིན་གྱི་ཉེ་བའི་སྲས་བརྒྱད་ཀྱི་རྣམ་ཐར་ད་གང་རྙེད་པ་གང་མཇལ་མྱོང་བ་འོ་དེ་ཞུ་ཡ་ཡིན། ད་དང་པོ་དེ་རྩ་བོ་རས་པ། ད་ཁོང་གི་མཚན་ཆ་ཚང་ལ་ཤེས་རབ་ཚུལ་ཁྲིམས་ཞུ་འདུག་འོ་དེ་རེད། ད་ཁོང་གི་རྣམ་ཐར་གྱི་སྡོམ་ཚིག་ལ་བརྟུལ་ཞུགས་ཅན་རས་པ་རྩ་བོད་པ་ཟེར་ཏེ་ཡོང་གི་འདུག་ད་བརྟུལ་ཞུགས་ཅན་ཟེར་དུས་དཔེ་རོ་སྙོམས་ཐུབ་མཁན། རྐྱེན་བཟང་ངན་ཐམས་ཅད་ཐིག་ཐུབ་མཁན། རྣལ་འབྱོར་པ་གི་ད་སྤྱོད་པ་དངོས་སུ་སྤྱད་ཐུབ་མཁན་ཅིག་འོ་ད་དེ་འདྲས་ཅིག་ཡིན་ས་རེད། སྟོར་ཟེར་དུས་ད་ང་ཚོ་འཇིག་རྟེན་གྱི་སྣང་བ། ཚེ་འདི་གི་སྣང་བ། ཆགས་སྡང་གི་སྣང་བ་མང་པོ་ཡོད་རེད་པ། དེ་ཕར་སྟོར་ནས་ཞུགས་ནས་ཟེར་དུས་དེ་འཇིག་རྟེན་ལས་འདས་པའི་གི་ལམ་ནས་ཞུགས་ནས་ད་འཇིག་རྟེན་གྱི་སྣང་བ་ཐམས་ཅད་ཕར་ཟིལ་གྱིས་མནན་ནས་ད་དེ་འདྲ་ཆགས་ཆགས་དང་ཚེ་འདི་གི་ཅིག་ཆེ་ཆེ་རྔམ་རྔམ་དང་ཅིག་ཅིག་དང་ཅིག་ཡོད་རེད་པ། ད་དེ་ཚོ་ཚང་མ་ཕར་མགོ་རྟིང་འདྲ་བོ་ལོག་སོང་བ་རེད་འདུག་པ། བརྟུལ་ཞུགས་ཟེར་དུས་གཅིག་རྩ་མེད་བཏང་ནས་གཅིག་ལམ་གསར་བ་འདྲ་བོ་ཅིག་ལ་ཞུགས་པ་དེ་ལ་བརྟུལ་ཞུགས་ཟེར་གི་རེད་པ། འོ་ད་དེ་འདྲས་ཀྱི་རྣམ་ཐར་ཡོད་ལྡན་གྱི་ཅིག་རེད་བྱས། ད་རྣམ་ཐར་སྡོམ་ཚིག་དེ་ཤེས་སོང་ན་དེ་ནི་རྣམ་ཐར་གཅིག་གིས་ཁོང་གི་སྐུ་ཚེའི་མཛད་པ་ཅི་ ཆེར་དེ་ང་ཚོ་ཧ་གོ་ཐུབ་པ་དེ་འདྲ་ཡོང་གི་འདུག་བ། ད་སྡོམ་ཚིག་ཟེར་ཡ་དེ་བཀའ་དྲིན་ཆེན་པོ་རེད་བ། འོ་ད་དེ་འདྲ་ཡོང་གི་འདུག་དེ་ནས་རྗེ་བཙུན་རིན་པོ་ཆེ་གི་རྣམ་ཐར་མགུར་འབུམ་དེ་འདྲ་མཇལ་ཡོང་དུས་ཁ་ཤས་ནང་རྩ་ཡུ་བ་ཟེར་ཡ་འདྲ། འོ་རལ་པ་ཚ་ཡུ་བ་ཟེར་ཡ་དེ་འདྲ་བྲིས་ཡོད་རེད། ད་དེ་ནས་ཡུ་དེ་ཕུ་དང་ནོར་སོང་བ་དེ་འདྲ་རེད་འདུག་བ། འདྲ་ནོར་ཤོར་ནོར་དེ་འདྲ་མང་པོ་ཞིག་ཡོང་བསྡད་ཀྱི་འདུག་བ། དེ་ནས་རྩ་ཕུ་བ་ཟེར་ཡ་དེ་ད་སྒྲ་དག་ཤོས་འདྲ་བོ་རེད་འདུག་རྩ་ཕུ་ཟེར་དུས་དེ་ནས་རྗེ་བཙུན་རིན་པོ་ཆེ་སྐུ་འཁྲུངས་ས་གི་ལུང་པ། དེ་ནས་སྐྱ་རྔ་རྩ་གི་ལུང་པའི་ཕུ་རེད་བ། འོ་དེ་མང་ཡུལ་གུང་ཐང་སྨད་དུ་ཆགས་པའི་ཡུལ་གྲུ་ཅིག་རེད་བ། རྗེ་བཙུན་རིན་པོ་ཆེ་འཁྲུངས་ཡུལ། འོ་དེ་རེད། དེ་ཡིན་དུས་རྩ་ཕུ་རོང་ཕུ་ཀུན་ཕུ་གསུམ་དེ་འབྲོག་ས་ཡིན་ཟེར་ཡོད་བ། རྩ་མདའ་རོང་དང་དགུན་མདའ་གསུམ་སྔོན་མ་འབྲོག་ཡིན་སྐྱོང་ས་ཡིན་ཟེར་གུང་ཐང་རྒྱལ་རབས་ནང་ལ་གསུངས་པ་ནང་བཞིན། འོ་དེ་ཡིན་དུས་དེ་གི་རྩ་གི་ཕུ་དེ་ན་འཁྲུངས་རེད་འདུག་བ། ཁོང་འཁྲུངས་ཡུལ་དེ་འབྲོག་པ། རྗེ་བཙུན་རིན་པོ་ཆེ་ཕ་ཡུལ་གྱི་འབྲོག་པ། འོ་དེ་ན་འཁྲུངས་སོང་པ་དེ་འདྲ་ཞིག་རེད་ཤག་ད་དེ་གི་མཚན་ལ་དེ་ཤེས་རབ་ཚུལ་ཁྲིམས་ཟེར་དེ་ག་ནས་ཡོང་གི་འདུག་ཟེར་ན་ཞི་བྱེད་པས་མཛད་པའི་རྣམ་ཐར་ནང་ཡོང་གི་འདུག་བ། རྩ་ཡུ་བ་ཤེས་རབ་ཚུལ་ཁྲིམས་ཟེར། ད་རྩ་ཡུ་ཟེར་དུས་ཕུ་དང་ནོར་སོང་། ཡི་གེ་འདྲ་བོ་ཡི་གེ་བཤུ་འབྲི་སྐབས་ལ་ནོར་འགྲོ་གི་འདུག་བ། འབྲི་སྟངས་མ་འདྲ་ལ་བརྟེན་ནས། འོ་ད་དེ་འདྲ་ཅིག་ཡིན་པ་མངོན་ཡོང་གི་འདུག་ད་འཁྲུངས་འདས་ཀྱི་ལོ་ཚིགས་དེ་ཚོ་ཁ་གསལ་རྩ་བ་ནས་འཁོད་དུ་ཡོད་མ་རེད་བ། ཡིན་ན་རྗེ་བཙུན་རིན་པོ་ཆེ་རོང་གི་འོད་གསལ་པོ་ལ་བཞུགས་བསྡད་པའི་ཚེ་ན་དེ་ནི་རྗེ་བཙུན་རིན་པོ་ཆེ་དང་མཇལ་བའི་སྐོར་དེ་གཙང་སྨྱོན་ཧེ་རུ་ཀ་གི་རྣམ་མགུར་ནང་ལེ་ཚན་གཅིག་པའི་དམིགས་བསལ་གྱི་བཀའ་དྲིན་བསྐྱངས་ཡོད་རེད་བ། དེ་དུས་དེའི་སྐབས་སུ་རྩ་ཕུ་གི་གཞོན་པ་འགའ་ཞིག་མཇལ་བར་བྱུང་བ་རེད་གསུངས་འདུག་བ། ད་གཞོན་པ་ཟེར་དུས་དེ་ནི་ད་ཡར་ལོ་ན་སོ་དར་ལ་བབས་ཏེ་ཡོད་མ་རེད་བ། ད་དར་མ་གི་སྐབས། ད་དེ་ནི་བྱིས་པ་གི་ན་ཚོད་དེ་ཚོ་རྒས་སོང་། ཕལ་ཆེར་20་རྩ་གྲངས་འདྲ་བོ་ཅིག་དེ་འདྲ་ལ་ཆ་བཞག་ན་འགྲིག་གི་ཡོད་པའི་བཟོ་འདྲ་ཅིག་རེད་ཤག་དེ་ད་རྗེ་བཙུན་རིན་པོ་ཆེ་དགུང་ལོ་56་བཞེས་པའི་ཤིང་ཕག་གི་ལོ་ལ་རོང་གི་འོད་གསལ་ཕུག་དེ་བཞུགས་པ་དེ་ཆ་བཞག་ན་དེ་འགྲིག་གི་འདུག་བ། རྣམ་ཐར་ཁ་ཤས་ནང་ལོགས་ལ་ར་ལའི་ཟ་འོད་ཕུག་ལ་བཞུགས་ནས་རྗེ་བཙུན་རིན་པོ་ཆེ་གིས་རས་ཆུང་པའི་རྗེས་སུ་བཟུང་བའི་རྗེས་དེ་ནང་ལ་དེ་ན་བཞུགས་པ་རེད་གསུངས་པ་རེད་དེ། ད་རྣམ་ཐར་ཡོངས་སུ་རྫོགས་པའི་མ་གོ་རིམ་འདྲ་བོ་ཅིག་བསྒྲིགས་ཡོང་ན་དགུང་ལོ་56་བཞེས་པ་དེ་ནི་ཤིང་ཕག་ཕྱི་ལོ་1895་ཙམ་ལ་བཞག་ན་འགྲིག་དགོས་པའི་བཟོ་རེད་འདུག་བ། དེ་འདྲས་ཅིག་བསྟུན་ཡོང་དུས་དེ་ནི་རབ་བྱུང་དང་པོ་ཤིང་ཡོས་ཕྱི་ལོ་1875་ལོ་ལ་འཁྲུངས་པ་ཆ་འཇོག་བྱས་ན་འགལ་བ་ཞེ་དྲག་མེད་བསྡད་པ་ཅིག་རེད། ད་ཁོང་མཇལ་བའི་དུས་ཚོད་འདྲ་བོ་དེ་ད་རྗེ་བཙུན་རིན་པོ་ཆེ་སྐབས་དེ་དུས་རེད། དེ་ལ་བརྟེན་ནས་ཁོང་གིས་ཅིག་ད་ལོ་རྩ་སྨྱོན་གྱི་གསུང་ལྟར་བྱས་ན་འོ་དེ་ལོ་ཚིགས་འདྲ་བོ་རོབ་ཙམ་ཅིག་ཤེས་ཡ་འདུག་རྩ་སྨྱོན་གྱི་ཧེ་རུ་ཀ་གིས་ད་དེ་ནས་རྗེ་བཙུན་གྱི་སློབ་མ་དེ་ཚོ་ལ་ལེ་ཚན་ལེ་ཚན་བྱས་དེ་ཚོ་རེ་ཞིབ་ཆ་ཅིག་བཀོད་བཞག་དུས་ད་ལྟའི་ཆ་ནས་དཔེ་བཀའ་དྲིན་ཆེན་པོ་ཞེ་པོ་ཅིག་ཆགས་འདུག་བ། ཁ་གསལ་མགུར་འབུམ་གཞན་དག་ནང་ལ་ཁ་མི་གསལ་བ་མང་པོ་ཁོང་བཀའ་དྲིན་ལ་བརྟེན་ནས་ཁ་གསལ་བ་འདྲ་འོ་དེ་འདྲ་ཆགས་སོང་བ་རེད། དེ་ནས་དེ་རྗེ་བཙུན་སྐུ་མདུན་ལ་དེ་ནས་རྩ་ཕུ་གི་གཞོན་པ་ཁ་ཤས་འབྲོག་པའི་ཕྲུ་གུ་དེ་འདྲ་ཁ་ཤས་མཇལ་བ་ཡོང་ནས་ད་ཁོང་ཕ་ཡུལ་གཅིག་པ་རེད་བ། དེ་ནས་རྗེ་བཙུན་གྱི་རྣམ་ཐར་ཧ་གོ་སོང་རེད། ད་སྐད་གྲགས་ཆོད་ཚར་བ་རེད་བ། རྗེ་བཙུན་རིན་པོ་ཆེ་དེ་ཡིན་དུས་དེ་ཁོང་ཚོ་ད་ཅིག་དང་པོ་བསྒྲགས་དུས་ད་ཆོས་མཛད་པ་ངོ་མཚར་ཆེན་པོ་རེད། ངེད་རང་རྣམས་ཀྱང་དེ་ནས་རྗེ་བཙུན་རིན་པོ་ཆེ་སྐུ་མདུན་སླེབས་དུས་ནི་ཆོས་འདྲ་ཅིག་བྱེད་ཀྱིན་ན་བསམ་སོང་། ད་ཡང་ཕ་ཡུལ་ཕར་སླེབས་དེ་འདྲ་བྱས་དུས་དེ་ནི་འཇིག་རྟེན་ལ་བྱས་ན་བསམ་པ་དེ་འདྲ་ཡོང་གི་འདུག་ད་ཐག་འདྲ་བོ་ཆུ་བོ་མི་འདུག་ཟེར་དེ་འདྲ་ཞུས་དུས་དེ་ཡིན་ད་རྗེ་བཙུན་རིན་པོ་ཆེ་གིས་ད་སྐྱེ་རྒ་ན་འཆི་གི་འཁོར་བའི་སྡུག་བསྔལ་ལས་གྲོལ་བའི་གདེང་ཅིག་ཐོབ་ན་ནི་ད་ཆོས་འཇིག་རྟེན་ག་རེ་བྱས་ན་ཡང་བདེ་བོ་སྐྱིད་པོ་རེད། ད་དེ་མེད་ཚར་ན་གདེང་འདྲ་བོ་དེ་མེད་ཚར་བའི་གཞུག་གུ་ལ་དེ་ནི་ཚེ་འདི་ལ་སྡུག་བསྔལ་ལས་ད་རུང་ཕྱི་མའི་སྡུག་བསྔལ་ཆེ་བདེ་བོ། ད་དེ་ཚོ་སྡུག་བསྔལ་ནི་གཅིག་ལས་གཅིག་རྒྱུན་རིང་དུ་གཅིག་ལས་གཅིག་དཀའ་ལས་ཁག་པ་དོས་དྲག་པ་དེ་འདྲ་རེད། དེ་ཡིན་དུས་ད་རྗེ་བཙུན་རིན་པོ་ཆེའི་དགོངས་པ་འདྲ་བོ་བྱས་ན་ད་ཕྱི་མ་གི་དོན་དག་དེ་ཚགས་སུ་གལ་ཆེན་པོ་རེད་ཟེར། ད་ལྟ་ལས་མ་འོངས་པ་དེ་རེད་བ། དེ་གསུངས་འདུག་བ། དེ་ནི་འོ་སྐོལ་འགྲོ་བ་འཇིག་རྟེན་པ། སྐྱེ་རྒ་ན་འཆིའི་ཆུ་བོས་ཁྱེར། ཆུ་བོ་འདི་ལས་ཕྱི་མ་ཅིག་གྲུ་གཟིངས་ཚགས་སུ་ཚུད་ལགས་སམ། བདུད་དང་གཤིན་པོ། དེ་ནི་གཤིན་རྗེ་ཡི་འཇིགས་པ་འདི་ལས་ཕྱི་མ་ཅིག་ཀྱེ་མ་ཚགས་སུ་ཚུད་ལགས་སམ། དེ་འདྲས་ཀྱི་མ་ཚགས་སུ་ཚུད་ཡོད་པས་ད་གྲ་སྒྲིག་སོར་སོང་ཨེ་སོང་དེ་འདྲས་འགོར་སོང་དུས་དེ་ཁོང་ཚོ་ད་དེ་སེམས་ལ་ཕན་པོ་གཅིག་ནི་བྱུང་ཟེར། ད་ང་ཚོ་བླ་མའི་དྲུང་དུ་ཆོས་བྱེད་ཀྱི་ཡིན། ད་ཡིན་ན་དེ་ཆོས་བྱེད་དུས་སྡུག་པོ་རང་བྱེད་དོན་མི་འདུག་ཟེར། དཀའ་ལས་ཆེན་པོ་ཞེ་པོ་རྒྱག་འདུག་ཟེར་མི་འདུག་དེ་རྗེ་བཙུན་རིན་པོ་ཆེ་གིས་ཡོན་བདག་དང་བུ་སློབ་དེ་ཚོ་འཚོ་སྐྱོང་འདྲ་བྱས། དེ་ནི་ནོར་རྫས་ཏོག་ཙེ་ཏོག་ཙེ་བདག་པོ་བརྒྱབ་དེ་འདྲ་བྱས་ན་ཡག་པོ་འདུག་ཟེར། དེ་ནི་ད་གོང་གི་དེ་ཚོ་ངས་ཡག་པོ་ཚོ་ཡག་པོ་ཞིག་ཧོ་ད་འཕྲོད་གི་མི་འདུག་དེ་དག་གི་དོན་ཅིག་གསུང་རོགས་གྱིས་ཟེར། དེ་ནི་དེ་ཅིག་ཞུ་ཡོང་དུས་དེ་ནི་རྗེ་བཙུན་རིན་པོ་ཆེ་གིས་ལན་གྱི་མགུར་གསུངས་འདུག་བ། བླ་མ་མཁས་པ་བསྟེན་པ་ལ་འཁོར་འདས་ཀྱི་མ་ཟེར་བ་ཡིན། ག་རེ་བླ་མའི་མིང་ཡོད་ཙམ་ཙིག་ད་ཅིག་འདོན་ཤེས་ཙིག་བཅའ་ཤེས་ཙིག་གྱེར་ཤེས་ཙིག་ཅིག་རྒན་ཁོག་མགོ་སྐོར་ཐོབ་ཙིག་ཅིག་གི་ཡོང་གི་མེད་པ་རེད་བ། མཁས་པ་ཟེར་དུས་ད་དེ་ཚིག་དོན་གཉིས་ཀ་ལྷག་པར་དུ་ཉམས་ལེན་ལ་མཁས་པ་དེ་འདྲ་ཞིག་བསྟེན་དགོས་རེད་བ། དེ་བསྟེན་ན་ཉམས་ལེན་གནད་དུ་ཕོག་པ་ཅིག་ཡོང་གི་རེད། དེ་ཡིན་དུས་དེ་ནི་འཁོར་བའི་གནས་ལུགས་རྟོགས། མྱ་ངན་ལས་འདས་པའི་གི་དེ་ནི་ལམ་ལ་པའི་དངོས་སུ་གི་བར་བསྐྱོད་ཐུབ་པ་གནས་ལ་འགྲོ་ཐུབ་པ་རེད་བ། དེ་ཀྱེ་མ་ཟེར་གི་ཡོད་རེད་གསུངས་འདུག་བ། ད་དེ་འདྲས་ཀྱི་མགུར་དེ་ཚོ་མར་གསུངས་པ་རེད། ད་དེའི་ནང་ལོགས་ལ་ཁོང་རྣམ་པས་ཡར་ཁྲིད་ཤར་དེ་ལ་རྗེ་བཙུན་གྱིས་ལན་བཏབ་ནས། ད་གཉེན་དང་ཡོན་བདག་དང་སློབ་མ་སོགས་ང་རྣལ་འབྱོར་པ་ལ་ད་དགོས་རྒྱུ་ཆུང་པོ་རེད། ཁྱོད་འཇིག་རྟེན་པ་ལ་དགོས་ཀྱི་རེད་ཟེར་ཏེ། དགོས་རེད་བ། ཡ་ཁོང་ལ་དགོས་ཀྱི་མ་རེད། ཆོས་གཞན་གྱི་ངོ་མ་ལ་དེ་ནས་ཕྱག་དང་ཞལ་ཟས་ཚུལ་འཆོས་སོགས་ང་རྣལ་འབྱོར་པ་ལ་དགོས་རྒྱུ་ཆོས་བྱེད་མཁན་ལ་དགོས་རེད། ད་ཆོས་བྱེད་བྱེད་དེ་གའི་ཆོས་པ་དེ་ཚོ་ལ་དེ་ནས་ཅིག་ཕྱག་འཚལ་འཚལ་བྱེད་ཡ་དང་། དེ་ལས་ཞལ་ཟས་གུས་གུས་ཞུམ་ཞུམ་བྱེད་ཡ་དང་། དེ་ནས་ཅིག་རྫིག་རྫིག་རྔམ་རྔམ་བྱེད་ཡ་དང་། དཔེ་ཁྲི་མཐོན་པོ་རྒྱག་དགོས་ཡ་དང་། དེ་ནས་དེ་འདྲ་ཞེ་པོ་ཅིག་དགོས་རེད་བ། ད་ལོ་རྒྱུས་ཐོག་ལ་དེ་འདྲ་རེད་བ། ད་དེ་ཆོས་བྱེད་ཅན་གྱི་ཆོས་པ་དེ་ཚོ་དཔེ་རྫིག་རྫིག་རྔམ་རྔམ་རྐྱང་རྐྱང་གི་ཐོག་ནས་འགྲོ་ནས་དཔེ་རྒྱལ་པོ་འགྲོ་འགྲོ་བློན་པོ་འགྲོ་འགྲོ་དེ་འདྲས་འགྲོ་བསྡད་ཀྱི་རེད་བ། ད་དེ་རིང་ཁ་སང་ན་གྲགས་ཆེན་མི་སྣ་འགྲོ་འགྲོ་བྱས་ནས་འགྲོ་དགོས་ཀྱི་འདུག་བ། དཔེ་ཕེབས་བསུ་རྒྱ་ཆེན་པོ་ཞེ་པོ་ཅིག་བྱས་ནས། ད་དེ་ཚོ་འཇིག་རྟེན་པའི་ངོས་ནས་ད་དེ་དགོས་ཡོད་ས་རེད། ད་ཆོས་པའི་ངོས་ནས་དགོས་ཡོད་མེད་ས་རེད་འདུག་བ། དེ་ཡིན་དུས་ཤུགས་ཆེ་ཅན་ལ་དགོས་རེད་གསུངས་འདུག་རྫས་དང་ཡོ་བྱད་འདུ་འཛི་སོགས་རྣལ་འབྱོར་པ་ལ་དགོས། རྒྱུ་ཆོས་གྲངས་ཐོ་ཅན་ལ་དགོས་རེད། ཁྲུས་དང་གཙང་སྦྲ་རྟོགས་པ་སོགས་རྣལ་འབྱོར་པ་ལ་དགོས། གཞོན་ནུ་ཚོ་ལ་དགོས་རེད་ཟེར་དེ་འདྲ་གི་མར་མགུར་རིང་པོ་ཅིག་གསུངས་བཞག་རེད་བ། ད་དེ་ཚོ་མར་རེ་རེ་ཞུ་མི་དགོས་རེད། སྤྱིར་བཏང་གོ་བདེ་བོ་རེད། མགུར་འབུམ་དེ་ཚོ་མཇལ་བ་ཡིན་ན། ད་དེའི་ནང་ལ་དེ་ནས་གཞུང་པ་གཅིག་ལྷག་པར་དུ་དེ་ལ་མཚན་ཉིད་ཅེས་སོང་ན་དད་པ་ཡོད་རེད། བརྩོན་འགྲུས་ཡོད་རེད། དད་པ་བརྩོན་འགྲུས་ཡོད་པ་གཅིག་པུ་ཕན་གྱི་མ་རེད། ཤེས་རབ་དགོས་རེད་བ། ཤེས་རབ་མེད་ན་ཆོས་གོ་བརྡ་ཁྱོན་ནས་འཕྲོད་ཀྱི་མ་རེད་བ། དེ་ཤེས་རབ་ཡོད་པ། རང་རྒྱུད་ལ་ཤེས་རབ་ཡོད་ན་ཡང་གཞན་ཕན་གྱི་སེམས་དེ་མེད་ན་གཞན་ལ་ཕན་རྩ་བ་ནས་བཏགས་ཀྱི་མ་རེད་བ། ལུས་ངག་ཡིད་གསུམ་དེ་འབེན་པའི་ཆེད་ཁོང་ལ་དཔེ་དད་བརྩོན་ཤེས་རབ་སྙིང་བརྩེ་ལྡན་བསྡད་པ་ཅིག་ཡོད་པ་རེད་བ། དེ་འདྲ་གི་མཚན་ཉིད་ཚང་འདུག་བ། ད་དེ་དཔེ་རྗེ་བཙུན་ལ་དད་པ་བྱས་ན་ད་ང་དེ་ཚེ་འདིར་དགོས་པ་དེ་ཚོ་ཆགས་ནས་ད་ཕྱི་མ་གི་དེ་འདྲ་ཡ་ཅིག་ཚགས་འདྲ་བོ་ཚུད་མ་སོང་། ད་བླ་མའི་ཞབས་རྗེས་ལ་འབྲངས་ནས་དེ་ནི་ད་ཚེ་འདི་བར་ཁེ་ཕན་ཚང་མ་དེ་མིང་སྙན་གྲགས་ཐོབ་གོ་ས་ད་ཅིག་ཡོད་རེད་བ། སྙན་པ་དེ་གཉིས་པ་ད་ཚོ་ཚང་མ་བློས་བཏང་བྱས་བཞག་གི་ཡིན་སོང་། ད་ཆོས་བྱེད་དུས་ཚེ་བློས་བཏང་ཟེར་དུས་དེ་བློས་བཏང་རྒྱུ་རེད་འདུག་ད་དེ་བློས་བཏང་མ་བཏང་ན་དེ་ནི་རི་མགོ་ལ་བསྡད་བྲག་ཕུག་ནང་ལ་བསྡད་བཞག་ནས་ཕན་ཐོགས་མེད་རེད་བ། ཡང་ད་དེ་འདྲ་ཡོད་རེད་བ། ཅིག་མཚམས་རེ་བསྡད་ན་མི་དད་པ་བྱེད་ཨ་ཡོང་བསམ་བསམ་འདྲ་བ་ཅིག་ཡང་རི་ཁྲོད་ལ་ཅིག་བསྡད་དེ་གི་མི་དེ་ལོ་ཁ་ཤས་རི་ཁྲོད་ལ་བཞུགས་པ་རེད་ཟེར་གྱི་མ་ང་ཅིག་མིང་འདྲ་ཅིག་ཐོབ་ནས་བརྩི་བཀུར་ཞུ་ཨ་ཡོང་བསམ་དེ་འདྲ་བྱས་ན་ཚེ་འདི་ཁེ་ཕན་རྐྱང་རྐྱང་རེད་བ། ཨོ་ད་དེ་འདྲ་མིན་པ་ད་དེ་ཚོ་ཕར་བློས་བཏང་ནས་དེ་ཚེ་བློས་བཏང་ཚེ་བློས་བཏང་ཟེར་ཡ་དེ་བླ་མ་གི་བཀའ་བརྒྱུད་གོང་མའི་གསུང་དེ་ཚོ་ནང་ཡོང་ཡ་ཚང་མ་དེ་རེད་འདུག་བ། གནད་འགག་འདྲ་བོ་དེ་ད་ཚེ་འདི་ཁེ་ཕན་ཆེད་དུ་མིང་སྙན་གྲགས་ཐོབ་གོ་ས་ད་དེ་ཚོ་ལ་འབད་བརྩོན་བྱས་ན་དེ་ཆོས་དེ་ཡག་པོ་རྩ་བ་ནས་འགྲོ་གི་ཡོད་མ་རེད། དེ་ཚོ་བློས་བཏང་བཞག་ན་དེ་ནི་ཆོས་དེ་འགྲུབ་འགྲོ་གི་ཡོད་རེད། དེ་རེད་འདུག་བ། ཡིན་གཅིག་མིན་གཉིས་གཅིག་གཞན་དག་ཅིག་རྒྱུགས་འགྲོ་བའི་གོ་དོན་ཆགས་གི་མི་འདུག་བ། ད་དེ་ང་ཚོ་མང་པོ་ཅིག་དེ་བློས་ཐོངས་གི་མ་རེད། མིང་དགོས་རེད། ཐོབ་དགོས་རེད། སྙན་གྲགས་དགོས་རེད། དེ་ཡིན་དུས་དེ་ནི་དཔེ་དྲིལ་བསྒྲགས་ཞེ་པོ་ཅིག་བྱས་ནས་དཔེ་རྩ་ཆེན་པོ་ཡིན་འདུག་པས། དེ་ཡིན་ན་མེད། རྩ་སྟེང་གནམ་གྱི་ཡོད་ལ་མེད། ད་ཁོང་འདྲ་བ་ཅིག་མེད། མི་མཁྱེན་དགུ་མཁྱེན་མཁྱེན་ལས་མི་རིག་དགུ་རིག་རིག་ལས་ཡིན། ད་མི་ལས་དགུ་ལས་ལས་ལས་ཡིན་ཟེར་དེ་ནས་དཔེ་དེ་ཞེ་པོ་ཅིག་དྲིལ་བསྒྲགས་བྱེད་དགོས་ཀྱི་འདུག་བ། ད་དེ་ཚོ་ཚད་དེ་བློས་མ་ཐོངས་པའི་གི་བྱེད་སྟངས་རེད་འདུག་བ། ཨོ་ད་དེ་འདྲ་ཡིན་དུས་ཁོང་གིས་ད་ཕྱི་མའི་དོན་དག་ཚར་འཇུག་གི་ཡིན། ད་དེ་ཚོ་རྣ་བ་བཏང་གི་མེད་གསུངས་དུས་དེ་རྗེ་བཙུན་རིན་པོ་ཆེ་གིས་ད་དལ་འབྱོར་མི་ལུས་ཐོབ་དུས་ཆོས་ཞུ་བ་དེ་དཀའ་མོ་ཞིག་ད་རེད། གལ་སྲིད་ཆོས་ཞུ་མི་ཅིག་བྱུང་ན་ཡང་དེ་བླ་མ་ལ་སོགས་པའི་མཐུན་རྐྱེན་རྣམ་དག་འཛོམས་ཡ་དེ་ཁག་པོ་རེད། ད་ལྟ་ཅིག་འཛོམས་བསྡད་དུས་ལྷ་ཆོས་བྱས་ན་ཡག་པོ་ཡོད་རེད་གསུངས་ནས། དེ་ནས་མགུར་ཅིག་གསུངས་ཡོད་རེད་བ། མི་ཁོམ་བརྒྱད་པོ་སྤངས་པ་ཡི། དལ་འབྱོར་ཚང་བའི་མི་ལུས་འདི་དཀའ་བོ་རེད། མི་ལུས་ཐོབ་ན་ཚེ་འདི་བདེ་སྐྱིད་བློས་བཏང་ནས་དལ་འབྱོར་སྙིང་པོ་ལེན་དཀའ་བོ་རེད། འཁོར་བའི་ཆོས་ཀྱི་སྐྱོན་མཐོང་ནས་དེ་ནི་མྱ་ངན་འདས་པ་དེ་སྒྲུབ་ཡ་དེ་དཀའ་ལས་ཁག་པོ་ཞེ་པོ་རེད། ད་འཁོར་བ་ཟེར་དུས་ལས་ཀ་རྫོགས་རྒྱུ་མེད་པ་ཅིག་ཡོད་རེད་བ། དེ་ལ་འཁོར་ཟེར་དགོས་རེད་བ། དེ་རེད། ད་དེ་འཁོར་བ་ཟེར་དུས་ང་ཚོ་ད་ལྟ་འཇིག་རྟེན་པ་དེ་ཁྱིམ་པ་རང་ལ་འཁོར་རེད་དེ། ད་དེ་མ་རེད། འཁོར་འགྲོ་མཁན་ཚང་མ་འཁོར་བ་རེད་བ། ད་ཁྱིམ་ཆུང་སྤངས་པའི་ཁྱིམ་ཆེན་ཟེར་འདྲ་བོ་དེ་འདྲ་ཡོད་རེད་བ། ད་ཁྱིམ་ཆུང་ཟེར་དུས་སོ་སོ་ཕ་ཡུལ་གྱི་ཁྱིམ་དེ་རེད་བ། དེ་ནི་ཁྱིམ་ཆེན་ཟེར་དུས་དེ་ཡར་ཕྱོགས་དེ་ནས་དེ་ནི་དགོན་པ་ཡིན་ཟེར་ལབ་ཡང་དེ་ཁྱིམ་ཚང་ཆེན་པོ་ཅིག་བཙུགས་བཞག་པ་དེ་ཡང་འཁོར་བ་ཡིན་གསུངས་འདུག་བ། བསྟན་དུས་དེ་ལས་འཁོར་བ་ཟེར་དེ་དང་འཇིག་རྟེན་ཆོས་བརྒྱད་དེ་ལ་དཀར་ནག་ཁྲ་གསུམ་འདྲ་ཅིག་རྣམ་གཞག་ཡོང་གི་འདུག་བ། དེ་ཚོ་དེ་འདྲ་ནི་གོ་བ་ལེན་དགོས་ཡ་དེ་ཚོ་གལ་ཆེན་པོ་རེད་འདུག་བ། རྒྱ་ལ་དམ་ཆོས་སྒྲུབ་ན་ཡང་མཐུན་རྐྱེན་རྣམ་དག་འཛོམས་པ་དཀའ་བོ་རེད། ལུང་རིགས་མན་ངག་ལྡན་པའི་ཐུགས་རྗེ་ལྡན་པའི་བླ་མ་དཀའ་བོ་རེད་ཟེར། བླ་མའི་མིང་ཆེན་པོ་དང་ཅིག་མིང་ཆེན་པོ་དེ་འདྲ་ད་དེང་སང་མང་ཐག་ཆོད་ཡོད་རེད་བ། ད་རེད་དེ་ད་དེ་ཚོ་ལ་ལུང་རིགས་པ་ཙམ་ཡོད་པ་དཀོན་པོ་རེད། ལུང་རིགས་པ་ཡོད་པ་ཡིན་ན་དེ་ལ་མན་ངག་ལྡན་དགོས་རེད། མན་ངག་མ་ལྡན་ན་སློབ་མ་ལ་ཉམས་ལེན་ཡག་ཐག་པོ་ཅིག་སྐྱོང་ཐུབ་ཀྱི་མ་རེད་བ། དེ་ནས་ངའི་སློབ་མ་ཡིན་ཟེར་ག་བྱས་ཏེ་གཡོག་པོ་འདྲ་ཞིག་བསྐུལ་ཏེ་དཔལ་འབྱོར་དེ་ཡར་ལེན་དུ་མ་གཏོགས་དེ་ལ་མར་མདོ་སྔགས་ཀྱི་ལམ་རིམ་ཆོས་ཀྱི་མགོ་མཇུག་སྔོན་འགྲོ་དངོས་གཞི་སྤྱིའི་ཚང་པའི་ཅིག་ལག་ལེན་དེ་སློབ་ཡག་དེ་ཁག་པོ་རེད་བ། དེ་ཐུགས་རྗེ་ཡོད་མ་རེད་བ། ཐུགས་རྗེ་ལྡན་པའི་བླ་མ་ཟེར་དུས་ཐུགས་རྗེ་ཡོད་ན་དེ་སློབ་མ་དེ་ལ་དཔེ་མར་ལམ་རིམ་འདྲ་བོ་ཅིག་གོ་རིམ་ཆ་ཚང་བ་ཅིག་གོ་བརྡ་ངོ་མ་དེ་གནས་ལུགས་ངོ་མ་དེ་སྤྲད་གི་རེད་བ། དེ་སྤྲད་གི་རེད། དེ་ཐུགས་རྗེ་མ་ལྡན་དུས་དེ་ནས་ཚུལ་ཅིག་ག་ཚོད་ལེན་ཐུབ་ཐུབ་འདྲ་བོ་ལེན་བསྡད་ཡག་དེ་རྐྱང་རྐྱང་ད་ལེན་བསྡད་ན། དེ་ནས་ཀྱང་འགྲིག་བསྡད་ཡོད་རེད། ད་དེ་གྲངས་གསོག་རྐྱང་རྐྱང་ལབ་བསྡད་ཀྱི་རེད་བ། དེང་སང་ད་དེ་ཡན་ལ་ཡོད་མ་རེད། ཤོད་དེ་སང་ཉིན་བདེ་བ་ཅན་ཤར་རེ་རེད་ཟེར་དེ་འདྲ་རྐྱང་མགོ་སྐོར་བསྡད་ཀྱི་རེད་བ། དེ་ཐུགས་རྗེ་མ་རེད་བ། མགོ་སྐོར་གྱི་རང་བཞིན་རེད་བ། དེ་འདྲས་དེ་མང་པོ་ཞིག་འདུག་བ། བླ་མའི་མིང་ཚིག་དེང་སང་མགོ་སྐོར་དེ་མང་ཚོགས་ཟེར་ནས་འགྲོ་གཅིག་གཅིག་གཉིས་གཉིས་མང་མང་མང་པོ་ཅིག་ལབ་ནས་དེ་ནས་མང་ཚོགས་མགོ་འཁོར་ཐག་ཆོད་དེ་ལ་དགའ་ཐག་ཆོད་ནས་དྲང་སྲོང་ཐིགས་པའི་མགོ་སྐོར་ཉན་ཚེ་སྐྱིད་ཟེར་དེ་རེད། ད་དེ་འདྲ་སྐྱིད་པོ་ཞེ་པོ་བྱས་དེ་དགའ་བསྡད་རེད་བ། ཆོས་ངོ་མ་དེ་བཤད་ཡོང་དུས་དེ་ནས་མ་ཁ་ནས་དེ་རྣ་བ་འདྲ་ཞིག་འགྲོ་གི་མ་རེད་བ། འོ་དེ་རེད། དེ་དུས་དེ་རྗེ་བཙུན་རིན་པོ་ཆེ་དེ་ཁག་པོ་ཞེ་པོ་རེད་གསུངས་འདུག་དད་པ་སྐྱོ་ངལ་མེད་པའི་ཉམས་ལེན་ནུས་པའི་སློབ་མ་དགའ་གསུངས་པ་རེད། རྩེ་གཅིག་གི་དེ་ལ་ཡིད་ཆེས་དང་། ལྟ་སྤྱོད་གྲུབ་མཐའ་མཐུན་པ་ཡི། བསམ་སྦྱོར་གཅིག་པའི་གྲོགས་པོ་དཀའ། ད་གནད་འགག་ཆེ་ཤོས་རེད་བ། ལྟ་བ་སྤྱོད་པ་གྲུབ་མཐའ་མཐུན་པ། བསམ་བློ་བཏང་ལུགས་གཅིག་པ་ཡིན་པའི་གྲོགས་པོ་ཁག་པོ་རེད། ལྟ་བ་མི་གཅིག་སྤྱོད་པ་མི་གཅིག་གྲུབ་མཐའ་མི་གཅིག་དེ་ནི་འགལ་བ་ཆགས། ཕར་ཚུར་ཚུར་ཚུར་ངའི་བླ་མ་ལ་ཡག་ཁྱོའི་བླ་མ་སྡུག་ངའི་ལྟ་བ་མཐོ་ཁྱོའི་ལྟ་བ་སྡུག་ངའི་སྤྱོད་པ་ཡག་ཁྱོའི་སྤྱོད་པ་ངན་ཟེར་ནས་དེ་ནི་ནང་ཚུད་རྐྱང་རྐྱང་བརྒྱབ་ནས་ཆོས་ཟེར་ཡ་ཉོན་མོངས་གཉེན་པོ་ཉོན་མོངས་གཉེན་པོ་མ་འགྲོ་ཞིང་ང་དང་ཁྱོད་ཀྱི་འཁྲུག་བཤད་དུས་འདི་འཇིག་རྟེན་པ་ནང་བཞིན་གྱི་འཁྲུག་འདུག་གོ་ཡ། ད་འདི་འདྲས་ཀྱི་དཀའ་ངལ་ཅིག་དེང་སང་ཆོས་ཤེས་མཁན་ཚང་མའི་ནང་ལ་སླེབས་སྡོད་ཀྱི་འདུག་དེ་དུས་འདི་གནད་འགག་འདི་སྔ་མོ་ནས་གཟིགས་སོང་རེད་བ། དེ་དུས་ང་ཚོ་འདི་ཤེས་དགོས་ཀྱི་འདུག་བ། འོ་དེ་རེད། ད་གྲུབ་མཐའི་ཅིག་འགན་འདྲ་བོ་ཅིག་ཁྱེར་ནས་ཕྱོགས་རིས་བྱས་བྱས་དུས་དེ་བསྟན་པ་ཞེ་པོ་ཅིག་འཛིན་བསྡད་པ་སོང་། ཆགས་སྡང་བྱས་བྱས་དུས་དེ་བསྟན་པར་ཕན་བསྡད་པ་སོང་། དེ་དོན་ངོ་ཐོག་ལ་དེ་ཆོས་ཐམས་ཅད་ཉོན་མོངས་ཀྱི་གཉེན་པོ་འགྲོ་ཐུབ་དགོས་རེད་བ། ཆགས་སྡང་དེ་ཚོ་ཞི་དགོས་དགོས་རེད་བ། དེ་ཆགས་སྡང་གིས་བཅིངས་སོང་ན་གསེར་སྐུད་བཅིངས་དང་དབྱུག་པས་དེ་གཞུས་གཉིས་པོ་གཅིག་པ་ཡིན་ཟེར་རྒྱུ་མ་རེད། གསེར་སྐུད་བཅིངས་དང་ལྕགས་ཀྱིས་བཅིངས་དེ་འདྲ་འདྲ་ཡིན་ཟེར་དེ་ཆགས་འགྲོ་ས་རེད། དེ་ཡིན་དུས་དེ་རིང་པོ་མ་རེད་གསུངས་འདུག་དེ་ནས་དཀའ་བ་སྤྱོད་ཀྱི་མགུར་དེ་ཚོ་གསུངས་ཡོང་དུས་དེ་ནས་ཁོང་དད་པ་དཔག་ཏུ་མེད་པ་སྐྱེས་ནས་བླ་མའི་ཞབས་ཕྱིར་འབྲངས་སོང་རེད། དེ་ནས་ད་རིམ་པས་ཀྱིས་རྗེས་སུ་བཟུང་བ་རེད་གསུངས་འདུག་བ། རྗེས་སུ་བཟུང་གསུངས་དུས་དེ་ནས་སྨིན་བྱེད་ཀྱི་དབང་བསྐུར་གྲོལ་བྱེད་ཀྱི་ཁྲིད་གནང་ནས་ངོ་མ་ཉམས་ལེན་རང་གི་ཐོག་ལ་ཕར་སྦྱར་ནས་དེ་འདྲའི་འགན་བསྐུར་རེད་བ། དེ་མ་གཏོགས་ཅིག་སྨིན་བྱེད་ཀྱི་དབང་མ་བསྐུར་གྲོལ་བྱེད་ཀྱི་ཁྲིད་མ་བཏབ་པ་ཞེས་ཅིག་དེ་ཅིག་འདོན་རྒྱུ་བཅའ་རྒྱུ་ བསྡད་བསྡད་དེ་བྱས་ཀྱི་ཚོགས་ཚོགས་འདྲ་བྱས་དུས་སྐྱིད་ཐག་ཆོད་དེ་འགས་དེ་འདྲ་མགོ་སྐོར་དེ་ག་རེད་བ། དེ་འདྲ་མ་རེད། ད་ལྟ་ཅིག་གསུངས་ནས་དངོས་གནས་ཐུགས་རྗེས་བརྩེ་བ་གི་གསུངས་དེ་ཚོ་རྒྱུད་ལ་བས་ཉམས་ལེན་གོ་རིམ་ཆ་ཚང་བ་ཅིག་ལྷག་པར་འདི་སྐབས་སུ་ནི་བདེ་མཆོག་སྙན་བརྒྱུད་ཀྱི་དེ་ཉམས་ལེན་ཆ་ཚང་ཅིག་དེ་གནང་སོང་རེད། དེ་གནང་བ་ནང་བཞིན་ཁོང་གིས་ཅིག་ཉམས་ལེན་བྱས་སོང་དུས་དེ་ནས་ཕྱིས་སུ་རྩ་བུ་རས་པ་ཟེར་དེ་བྱུང་བ་རེད། སྒོམ་ཆེན་འགྲན་ཟླ་དང་བྲལ་བ་ཅིག་བྱུང་ངེས་ཟེར་དེ་ཡོང་འདུག་དོན་དག་བྲལ་བ་ཅིག་ཕ་ཡུལ་དང་འབྲེལ་ནས་དེ་ནས་དེ་གཅིག་ནི་ཕ་ཡུལ་རྩ་བུ་རེད། གཉིས་ནི་ཁོ་རང་བཞུགས་ས་རང་དེ་རྩ་བུ་གང་དེ་བཞུགས་འདུག་རྩྭ་གི་ཕུག་གི་དེ་བྲག་དེ་ན་སྒོམ་བསྡད་དུས་དེ་ནས་ཆུ་ཤོག་གི་དངོས་གྲུབ་ཐོབ་ལ་སོགས་པ་རྣམ་ཐར་བསམ་གྱིས་མི་ཁྱབ་པ་བྱུང་། དེ་འདྲའི་དགོས་རེད། ད་དེ་ནས་བརྟུལ་ཞུགས་རྩལ་དང་ལྡན་པ་གསུངས་འདུག་རྣམ་ཐར་གྱི་སྡོམ་དེ་རེད། ད་དེ་ནས་ད་ལྟ་ཡིན་ན་ཡང་དེ་རྗེ་བཙུན་རིན་པོ་ཆེ་གི་འཁྲུངས་ཡུལ་རྩ་ལུང་གི་ལུང་པ་གི་ཕུ་གི་ཡ་ཡུལ་དེ་ན་གངས་ཕེབས་བསུ་ཟེར་ཡ་ཅིག་འདུག་དེའི་འདབས་དེ་ན་ལ་དེ་ནས་སྒོམ་ཆེན་སྟག་སྒྲུབ་ཕུག་ཡག་ཐག་ཆོད་ཡོད་རེད་གསུངས་འདུག་མ་རྫ་དང་སྤང་གི་མཚམས་ལ་སྒྲུབ་ཁང་སྐྱིད་པོ་ཅིག་དེ་གཡས་གཡོན་ལ་སྒྲུབ་ཁང་ཆུང་ཆུང་དེ་འདྲ་གི་ཤུལ་ཡང་ཡོད་བསྡད་ས། འོ་དེ་རེད། ད་དེ་ཁོ་རྩ་བུ་གི་འབྲོག་པ་དེ་ཚོ་ཟེར་འདུག་བ། དེ་རྩ་བུ་རས་པའི་གི་སྒྲུབ་ཕུག་རེད། རྩ་བུ་རས་པ་དེ་སུ་རེད་ཟེར་དུས་རྗེ་བཙུན་རིན་པོ་ཆེ་གི་སློབ་མ་རེད། འོ་ཁོང་གི་སྒྲུབ་ཕུག་རེད་ཟེར། ད་ལྟ་བར་དུ་ཁོང་གི་དེ་མཚན་དེ་ཚོ་མ་ཉམས་པ་འོ་དེ་འདྲ་ཅིག་གནས་བསྡད་ཀྱི་འདུག་བ། ད་དེ་ཚོ་གལ་འགངས་ཆེན་པོ་ཞེ་པོ་ཅིག་རེད་པ། འོ་དེ་རེད། དེ་མ་གཏོགས་ད་རྗེ་བཙུན་གྱི་སློབ་མ་ཁ་ཤས་ཀྱི་སྒྲུབ་གནས་དང་སྒྲུབ་ཕུག་དང་དེ་ཚོ་ཁྱོན་ནས་ཧ་གོ་ཡ་མེད་པ་ད་ཉམས་རྒུད་འདྲ་བོ་ཕྱིན་སོང་དུས། ད་ལྟ་ལྷག་བསྡད་པ་དེ་ཚོ་དཔེ་གལ་འགངས་ཆེན་པོ་འདྲ་བོ་ཞིག་རེད། དེ་ནས་ད་ཁོང་སྐུ་ཚེ་ཚད་ཀྱི་འདྲ་བོ་ག་ཚད་བཞུགས་ཡོད་མེད་ནི་རྣམ་ཐར་འདྲ་བོ་མཇལ་ཡ་མི་འདུག་ད་རྗེ་བཙུན་རིན་པོ་ཆེ་གི་དེ་རེད། ད་མགུར་མཚོ་ལོ་རྒྱུས་ཀྱིས་སྤྲས་པའི་བྱིན་རླབས་ཆུ་རྒྱུན་ཉོན་མོངས་གདུང་སེལ་ཟེར་ཡ་དེ་གི་དཔེ་ཆའི་གི་དབུ་ཁང་ལ་དེ་ནས་རྗེ་བཙུན་སློབ་མའི་སྐུ་བྲིས་བཞག་པའི་ནང་ལོགས་ལ་དེ་ནས་ཁོང་བྲིས་བཞག་ཡོད་རེད། རྩ་བུ་རས་པ་དེ་ནས་དབུ་ལ་དོམ་རས་སོགས་འདྲ་བསྣམས་དེ་གི་དབུ་ལ་རས་པ་གི་སྐུ་ཆབ་པ་ཁེབས་དེ་གི་ཕྱག་གཡས་པ་སྙན་ལ་བརྟེན་དེ་གི་སྒོམ་ཐག་དང་རས་དཀར་གི་ན་བཟའ། འོ་ཕྱག་གཡོན་པའི་འཁར་བ་ལ་བརྟེན་ནས་བཞེངས་བསྡད་པ་དེ་འདྲ་ཅིག་བྲིས་འདུག་ད་སྐབས་དེ་དུས་ཀྱི་ཕེབས་སྟངས་འདྲ་བོ་དང་དེ་འདྲའི་མཚོན་སྟངས། འོ་ད་དེ་ཚོ་ཁོང་རྣམ་པ་གི་སྐུ་བྲིས་བཞག་པའི་གི་རི་མོ་འདྲ་བོ་ནང་ལ་མཇལ་ཡ་དེ་ད་ང་རང་མཇལ་བའི་ངོས་ནས་སྔ་ཤོས་འདྲ་ཡིན། གཞན་དག་དེ་འདྲའི་ནང་ལ་མང་པོ་ཞིག་ཡོད་སྲིད་རེད་བ། ད་ལྟ་ངས་མཇལ་ཡོད་མ་རེད་བ། འོ་ད་དེ་འདྲ་ཅིག་རེད། ཉེ་བའི་སྲས་གཉིས་པ་དེ་ཞོ་ཁོམ་རས་པ་དར་མ་དབང་ཕྱུག་ཁོང་ཆགས་ཀྱི་འདུག་ད་ཁོང་གི་རྣམ་ཐར་དེ་ག་འདྲས་ཅིག་རེད་ཟེར་ཞུས། རྗེ་བཙུན་གྱི་རྣམ་མགུར་དེ་འདྲའི་ནང་ཁ་ཤས་ས་ལ་ཇོ་དར་ཟེར་དེ་འདྲ་ཡོང་གི་འདུག་འོ་དེ་ནས་ཁ་ཤས་ས་རས་པ་ཇོ་དར། འོ་ད་དེ་འདྲས་ཟེར་ཡོང་གི་འདུག་ཁ་ཤས་ནང་ལ་དེ་ནི་དར་མ་དབང་ཕྱུག་ཟེར་མཚན་ཆ་ཚང་ཡོང་གི་འདུག་བ། འོ་དེ་རེད། ད་ཇོ་དར་ཟེར་དུས་ཇོ་བོ་དར་མ་དབང་ཕྱུག་ཟེར། འོ་དེ་གོ་དོན་རེད་ཤག་དེ་ཇོ་བོ་ཟེར་དུས་ཁོང་གི་ད་རིགས་ཟེར་གོ་དེ་ཇོ་བོ་ལུང་པ་གི་དཔོན་པོ། འོ་ད་དེ་འདྲས་ཇོ་བོ་ཞུ་རེད་བ། དེ་འདྲས་ཀྱི་རིགས་འདྲ་བོ་ཞིག་ཡིན་འདུག་བ། དེ་ཡིན་དུས་དེ་དར་མ་ཟེར་དུས་ཁོང་གི་མཚན་དར་མ་དབང་ཕྱུག་ཞུ་རེད་བ། ཇོ་བོ་རེད། སྒོམ་ཆེན་པ་ཆགས་དུས་ཇོ་སྒོམ། དེ་ནས་སྒོམ་ཆེན་གྱི་ནང་གསེས་ལ་དེ་ནས་རས་གོས་བསྣམས་དེ་གི་ད་དེ་འདྲ་གི་རྗེ་བཙུན་རིན་པོ་ཆེ་སློབ་མ་དེ་ཚོ་ཚང་མ་ཆོས་དྲུག་གི་ནུས་པ་ཐོབ་ཚད་མཐོན་པོ་རྐྱང་རེད་འདུག་བ། འོ་གཏུམ་མོ་རས་ཐོབ་པ་རྐྱང་ཡིན་དུས་དེ་ནས་ཚང་མ་རས་པ་རས་པ་ཟེར་ཡ་དེ་ད་དཔེ་ཧང་སང་དགོས་ཡ་གི་དམིགས་བསལ་གྱི་རྣམ་ཐར་ཁྱད་ཆོས་ཞེ་པོ་ཅིག་ཆགས་བསྡད་ཡོད་རེད། བོད་ཀྱི་ཆོས་བརྒྱུད་གཅིག་གི་ད་བླ་མ་གི་རྣམ་ཐར་ནང་ལོགས་རས་པ་ཟེར་ཡ་དེ་མང་པོ་ཅིག་རྩ་བ་ནས་རྙེད་ཡ་མེད་དེ་རེད། ད་རྗེ་བཙུན་སློབ་མ་ཚང་མ་དེ་འདྲ་ཡིན་དུས་རྗེ་བཙུན་ཁོང་རྣམ་པ་གི་གྲུབ་པ་དེ་དངོས་གནས་རྩེར་སོན་ཞེ་པོ་ཅིག་གནང་བསྡད་པ་དེ་མཚོན་གྱི་ཡོད་རེད་པ། ཁོང་གི་འཁྲུངས་ཡུལ་འོ་ད་དེ་ག་འདྲ་ཅིག་རེད་ཟེར་ཡ་དེ་ང་ཚོ་རྩད་གཅོད་འདྲ་བོ་བཏང་དགོས་ས་ཅིག་རེད། ད་ནང་ངས་དེ་ནས་ཕར་ཚོད་དཔག་འདྲ་བོ་ཅིག་བྱས་ཡོང་རེད་པ། རྣམ་ཐར་དེ་འདྲའི་ནང་ལོགས་ལ་མར་མཇལ་ཡོང་དུས་ད་ལྟ་སྙན་བརྒྱུད་ཡིད་བཞིན་ནོར་བུ་གི་བླ་མ་གི་རྣམ་ཐར་གྱི་ནང་ལོགས་ལ་དེ་ནས་ཁོང་གི་མཚན་ཡང་གསུངས་ཡོང་དུས་སླེ་པོ་ཇོ་དར་ཟེར་ཏེ་ཡོང་གི་འདུག་བ། ད་དེ་ངས་དེར་བསམ་བློ་ཞིག་བཏང་ཡོང་དུས་དེ་ནས་ཁོང་འཁྲུངས་ས་དེ་ཧི་མ་ལ་ཡའི་རི་རྒྱུད་ཀྱི་ཁོངས་གཏོགས་ལ་དེ་ནས་མངའ་རིས་ཀྱི་ས་ཆ་རྨ་བྱ་ཆུ་བོ་གི་མར་འབབ་འགྲོ་ས་གི་ལུང་ཁྱུད་དེ་ནས་སླེ་མི་ཟེར་ཡ་ཅིག་ཡོད་རེད་བ། ད་ཕལ་ཆེར་དེའི་ཡུལ་དུ་འཁྲུངས་པ་མིན་འགྲོ་བསམ་གྱི་འདུག་སླེ་མི་ཟེར་ཡ་ལུང་པ་དེ་སླེ་སྟོད་སླེ་སྨད་སླེ་བར་ཟེར་གསུམ་ཡོང་གི་འདུག་བ། དེ་ནས་སླེ་བར་འདུག་བ་ལ་སླེ་ཕུག་ཟེར་ཡ་དེ་འདྲ་འདུག་ག་དེ་ལོ་ཆེན་རིན་ཆེན་བཟང་པོ་གི་བཞུགས་ས་རེད་ཟེར་ཡ་འདྲ། འོ་ད་དེ་དང་འབྲེལ་ཡོང་དུས་དེ་ནས་ཁོང་ལ་དེ་ནས་སླེ་པོ་ཟེར་སླེ་མི་གི་མི་ཡིན་དུས་སླེ་པོ་ཟེར་དེ་འདྲ་ཐོགས་མེད་འགྲོ་བསམ་པ་ཅིག་ཡོང་གི་འདུག་འོ་དེ་རེད། སླེ་པོ་ཟེར་འོ་དེ་ཡོང་གི་འདུག་དེ་ལ་བརྟེན་ནས་ངས་གོ་བ་འདྲ་བོ་དེ་འདྲ་ཞིག་བླངས་བཞག་རེད། ད་ཡིན་ན་ཁོང་རྗེ་བཙུན་རིན་པོ་ཆེ་མཇལ་ས་དེ་སྤུ་རང་གི་ལུང་པའི་ནང་ལོགས་ལ་ད་སླེ་པོ་ཟེར་ཡ་དེ་ཡོད་ད་རེད་མ་རེད། དེ་རྩད་གཅོད་པ་དེ་གལ་ཆེན་པོ་ཞེ་པོ་རེད་འདུག་བ། འོ་དེ་རེད། དེ་ཡིན་དུས་ད་སྤུ་རང་ལུང་པའི་ནང་ལོགས་ལ་ཅིག་བསམ་བློ་བཏང་ཡོང་དུས་ཁོང་གི་ཅིག་མཇལ་ས་དེ་འབྲི་རྫིའི་གངས་ཐབས་ཀྱི་ལུང་པ་རེད། ད་ལུང་པ་དེ་ལ་དེང་སང་ལུང་པའི་མིང་ལ་ག་རེ་ཟེར་གི་འདུག་ལོ་ཕུ་ཟེར་གི་འདུག་བ། ལོ་ཕུ་ཟེར་གི་འདུག་ལོ་ཕུ་ཟེར་གི་འདུག་ད་དེ་ལོ་ཕུ་དེ་དང་སླེ་ཕུ་དེ་ངོ་མ་སླེ་ཕུ་འདྲ་བོ་ཅིག་ཡིན་པ་ད་ལྟ་ལོ་ཕུ་འདྲ་བོ་འགྱུར་སོང་རེད་དམ་མ་རེད། ད་དེ་ལ་ཡང་དཔྱད་པ་བཏང་ཡ་དགོས་ཡ་ཅིག་དེ་འདུག་འོ་དེ་སྒྲ་མང་པོ་ཅིག་ཕར་ཚུར་ཟུར་ཆག་འགྲོ་གི་རེད་བ། ད་རེད་དེ་དེ་ནས་ཡང་གཡུང་དྲུང་ཞི་བྱེད་རས་པས་མཛད་པའི་རྗེ་བཙུན་གྱི་རྣམ་ཐར་ནང་ལོགས་ལ་སློབ་བུ་ཇོ་དར་རས་པ་ཟེར་གསུངས་འདུག་བ། དེ་སློབ་བུ་ཟེར་བྲིས་འདུག་བ། ད་དེ་ཕལ་ཆེར་དེ་སླེ་ཕུ་ཟེར་ཡ་དེ་སྒྲ་འགྱུར་ནས་དེ་ནས་སློབ་བུ་ཟེར་ཆགས་སོང་མེད་འགྲོ་བསམ་པ་ཅིག་འདུག་ད་གལ་སྲིད་སློབ་བུ་ཟེར་དེང་སང་སློབ་བུ་སྨོན་ཐང་ཞེས་རེད་བ། འོ་སློབ་བུ་དེ་ལ་སྨོན་ཐང་། འོ་ད་དེ་ཡིན་ན་དེ་ནས་རྗེ་བཙུན་རིན་པོ་ཆེ་སློབ་བུ་འཚོ་བ་ལ་བཞུགས་དུས་མཇལ་དགོས་ཀྱི་འདུག་བ། དེ་སློབ་བུ་འཚོ་བ་ལ་ཕེབས་དབྱར་ཅིག་བཞུགས་པ་རེད་བ། ད་དེ་སྐབས་མ་མཇལ་བ་རེད། དེ་ནས་རྗེ་བཙུན་རིན་པོ་ཆེ་ཡང་སློབ་བུ་ནས་ཞལ་གྱེས་འགྲོ་དུས་སྐོར་ར་ལ་དྭགས་ལ་དེ་ནས་མཁར་ཆུང་རས་པ་མཇལ་རན་དེ་མཉམ་དུ་ཡོང་དགོས་པ་ལ་དེ་དུས་རྩ་བ། འོ་དེ་ཡིན་དུས་དེ་ནས་ད་སློབ་བུ་དང་ཡང་སྤུ་རང་དང་དེ་ཚོ་དཔེ་ཐག་རིང་པོ་རེད། ད་སྤུ་རང་དང་སླེ་མོ་གཉིས་དེ་ལུང་པ་གཉིས་ཤིབ་ཤིབ་འདྲ་ཅིག་རེད་བ། ལ་རྒྱབ་མཐུན་འདྲ་བོ་ཅིག་ཆགས་སོང་རེད་བ། ཆུ་རྒྱུས་བྱས་ན་ཚང་མ་རྨ་བྱ་གི་ཆུ་རྒྱུས་ཡིན། འོ་དེ་འདྲས་ཅིག་ཆགས་ཡོང་དུས་དེ་ནས་ཕལ་ཆེར་ད་དེ་སླེ་མི་རེད་བསམ་པ་ཅིག་ཡོང་གི་འདུག་ད་དེ་ནས་དར་མ་ཟེར་དུས་ང་ཚོས་ད་ལྟ་གཞོན་དར་གཉིས་ཀྱི་དར་མ་འོ་དེ་ལ་གོ་དགོས་རེད་བ། མང་ཆེ་དེ་རེད་དེ། ང་ཚོ་བཙན་པོ་གི་ནང་ལོགས་ལ་བཙན་པོ་ཁྲི་དར་མ་འུ་དུམ་བརྟན་ཟེར་ཡ་འདྲ་བོ་དེ་གི་དར་མ་དེ་ལང་ཚོ་གི་དར་མ་དེ་མ་ཡིན་པ་ལེགས་སྦྱར་སྐད་ཀྱི་འོ་ཆོས་ཟེར་ཡ་དེ་ཆོས་དེ་ལེགས་སྦྱར་སྐད་ལ་དེང་སང་ང་ཚོ་དྷརྨ་ ཟེར་བསྒྱུར་ཡོང་གི་རེད་བ། ད་བཏགས་ད་ར་མ་བཏགས་རྨ་ཟེར་བྲིས་ནས་འདར་མ་ཟེར་ཀློག་རེད། དེ་སྔོན་མ་ཡིན་ན་དེ་དར་མ་ཟེར་ཀློག་གི་ཡོད་རེད་ཟེར་དོ། དེ་ཡིན་དུས་དེ་ནི་བཙན་པོ་གི་མཚན་དེ་ནི་ཆོས། ང་ཚོ་རྗེ་བཙུན་ལྷོ་བྲག་པའི་གི་སྲས་དར་མ་མདོ་སྡེ་དེ་ཡང་ཆོས་དང་འདྲ་རེད་གསུངས་པ། དེ་ཡིན་དུས་སྐབས་གཅིག་གི་རིང་ལ་ང་ཚོ་བླ་མ་མང་པོ་ཅིག་གི་མཚན་ལ་དར་མ་ཟེར་ཡོད་བསྡད་པ་དེ་དོན་དངོས་ཐོག་ཆོས་ཀྱི་གོ་དོན་ཡིན་པ། འོ་དེ་འབའ་རོམ་པར་ཆ་མཚོན་ན་འབའ་རོམ་པ་དར་མ་དབང་ཕྱུག་འབའ་རོམ་པ། འོ་དེ་འདྲ་ཡིན་པའི་ཆ་ནས་བསམ་བློ་བཏང་ཡོང་ན་དེ་ནི་ཁོང་གི་མཚན་ཡང་འོ་དེ་འདྲ་ཅིག་གོ་དགོས་པ། འོ་དེ་འདྲ་ཅིག་ཡོང་གི་འདུག་ད་དེ་ཁོང་ག་དུས་མཇལ་བ་རེད་ཟེར་ན་རྗེ་བཙུན་རིན་པོ་ཆེ། དེ་ནས་རྗེ་བཙུན་རིན་པོ་ཆེ་གངས་དཀར་ཏི་སེ་ལ་བྱོན་པའི་གི་དུས་ཚོད་རེད་བ། དགུན་ཁ་འདྲ་བོ་དེ་ན་ཡར་སྤུ་རང་ལ་ཕེབས། སྤུ་རང་གི་ཡོད་རེད། གངས་རིན་པོ་ཆེ་གི་ལྷོ་ངོས། འོ་ཁོ་ཤར་གཙུག་ལག་ཁང་གི་ལྷོ་ནུབ་ངོས་ལ་ཡོད་པ་དེ་འདྲ་ཚིག་གངས་ལ་བཞུགས་རེད་བ། རྗེ་བཙུན་རིན་པོ་ཆེ་དགུན་ཁ། འོ་ད་དེའི་སྐབས་སུ་དེ་ནས་ཁོང་རྗེ་བཙུན་གྱི་ཞབས་ལ་གཏུགས་ཡོང་པ། འོ་ད་དེ་འདྲ་ཅིག་རེད་འདུག་བ། དེ་སྐོར་དེ་དེ་ནས་གཙང་སྨྱོན་ཧེ་རུ་ཀ་གིས་མཛད་པའི་གི་རྗེ་བཙུན་རིན་པོ་ཆེ་རྣམ་ཐར་གྱི་ནང་ལོགས་ལ་གསལ་པོ་ཡོད་རེད་བ། དེ་སྤུ་རང་སུ་དར་མ་དབང་ཕྱུག་མཇལ་བའི་སྐོར་ཟེར་ལེ་ཚན་ཅིག་ཕྱེ་བཞག་ཡོད་རེད་བ། དེ་ཡིན་དུས་རྗེ་བཙུན་རིན་པོ་ཆེ་གང་འོ་ལ་འདྲ་ཚིག་གངས་ལ་བཞུགས་པའི་དུས་སུ་དེ་ཉི་མ་མང་པོ་ཅིག་མཇལ་བ་ཡོང་བ་རེད། དེའི་ནང་ལ་དེ་ཇོ་བོ་རིགས་ཀྱི་བུ་གཞོན་ནུ་ཅིག་ཡོད་རེད་ཟེར། ད་དེ་རྗེ་བཙུན་ལ་དཔེ་དམིགས་བསལ་གྱི་དད་པ་སྐྱེས་ནས་ད་བླ་མའི་མཛད་པ་ཐམས་ཅད་ངོ་མཚར་ཆེན་པོ་རེད་འདུག་ད་ངའི་ནང་ལ་སྤྱོད་ལམ་ཀུན་གྱི་དུས་སུ་ཅིག་ཉམས་ལེན་གྱི་ཆོས་ཅིག་གནང་རོགས་བྱེད་ཟེར་དེ་འདྲ་ཞུ་ཡོང་དུས་དེ་རྗེ་བཙུན་རིན་པོ་ཆེ་གིས་མགུར་ཅིག་གསུངས་བཞག་རེད་བ། ད་དེ་ཕྱག་རྒྱ་ཆེན་པོ་ཉམས་ལེན་བྱེད་སྟངས། དུས་རྒྱུན་གྱི་ཉམས་ལེན་བྱེད་སྟངས་ཀྱི་གནད་འགག་ཆེན་པོ་ཅིག་གསུངས་བཞག་ཡོད་རེད་བ། འདི་གནད་འགག་ཆེན་པོ་གསུངས་བཞག་རེད། ད་དེང་དུས་ཀྱི་དལ་ཅན་ཉམས་མ་ནོར་ཅིག་འགྲོ་ན་སྣང་བ་ལམ་དུ་ཁྱེར། ཚོགས་དྲུག་རང་གྲོལ་གྱི་འགྲོ་ལུགས་ཡིན་ཟེར། སྣང་བ་ཐམས་ཅད་ལམ་དུ་ཁྱེར། འོ་ཚོགས་དྲུག་དེ་སྣང་བ་དེ་ཚོ་ཚང་མ་ལ་མིག་གི་སྣང་བ། མིག་དང་རྣ་དང་སྣ་དང་ལྕེ་དང་ལུས་དང་ཡིད་དང་དེ་ཡོད་རེད་བ། ད་དེ་ཚོ་གི་ཚོགས་དྲུག་པོ་དེ་རྣམ་ཤེས་དྲུག་པོ་གི་ཡུལ་དེ་ཚོར་དམིགས་བསལ་གྱི་ཞེན་ཆགས་འདྲ་བོ་མེད་པ་ག་ད་ག་རང་བཞག་བཞག་ཕྱིན་ཚིག་མེད་པའི་ངང་ནས་བཞག་ཡ་དེ་རེད་བ། ཚོགས་དྲུག་རང་གྲོལ་གྱི་འགྲོ་ལུགས་ཡིན་ཟེར། དོན་ན་མ་བཅོས་རྣལ་མར་འདུག་སྙིང་པོ་དོན་གྱི་སྡོད་ལུགས་ཡིན་གསུངས། ཉལ་ན་མཉམ་ཉིད་ངང་དུ་ཉོལ། འོད་གསལ་ངང་གི་ཉལ་ལུགས་ཡིན། ཟ་ན་སྟོང་ཉིད་ངང་དུ་ཟ། གཟུང་འཛིན་སྤངས་པའི་ཟ་ལུགས་ཡིན། འཐུང་ན་ཐབས་ཤེས་ཀྱི་ཆབ་ལ་རྒྱུན་ཆད་མེད་པའི་འཐུང་ལུགས་ཡིན། འགྲོ་འཆག་ཉལ་འདུག་བསམ་ལ་འདུག་ཐུན་མཚམས་མེད་པའི་དགེ་སྦྱོར་ཡིན་གསུངས། འོ་ད་དེ་འདྲས་ཀྱི་ཉམས་ལེན་གྱི་གནད་འགག་ཆེན་པོ་ཞེ་པོ་ཅིག་སྒོམ་ཆེན་གྱི་ཕྱག་རྒྱ་ཆེན་པོ་གི་ཉམས་ལེན་གྱི་གནད་འགག་གལ་ཆེ་ཤོས་ཅིག་འོ་ད་དེ་གསུངས་བཞག་རེད། འགྲོ་གི་ཡོད་ན་འདྲ། དེ་ནས་འཆག་ཟེར་དུས་ཆབ་ཆེན་བཏང་པའི་སྐབས་ལ་འཆག་ཟེར་གི་རེད་བ། དེ་ནས་ཉལ་གི་ཡོད་ན་འདྲ། དེ་ནས་ཡང་ན་དེ་གདན་ལ་འདུག་འདུག་གི་ཡོད་ན་འདྲ། ག་དུས་ཡིན་ན་ཅིག་སེམས་ལ་མ་ཡེངས་པ་ཞིག་ལྟ་བསྡད་དེ་གལ་ཆེན་པོ་རེད། དེ་ལྟ་སོང་ན་ཐུན་དང་ཐུན་མཚམས་འོ་རྒྱུན་སྐྱོང་བའི་གི་ད་ཉམས་ལེན་ཅིག་རེད་གསུངས་འདུག་བ། ད་འདི་ཚོ་རྣམ་ཐར་དང་འབྲེལ་བའི་ཆ་ནས་དེ་ནས་སློབ་མ་དེར་ཆོས་དམིགས་བསལ་གང་གསུངས་བཞག་པ་འདི་ཚོ་ཧ་གོ་སོང་ན། ང་ཚོ་ད་ལྟ་འདི་ཅིག་རྣམ་ཐར་བཤད་ཉན་བྱས་དེ་གནས་ལུགས་འདྲ་ཅིག་ཤེས་ན་རང་གི་སེམས་ལ་ཕན་ཐོགས་ཡ་ལེགས་ཆ་འདྲ་ཅིག་ལེན་རྒྱུ་ཡོད་ན། འོ་དེ་བསམ་བློ་བཏང་དགོས་ཀྱི་ཡོད་རེད་བ། དེ་མ་གཏོགས་ཅིག་སྔ་མོ་གི་སྒྲུང་བཤད་བསྡད་པའི་བཟོ་འདྲ་བཤད་བཞག་པ་གི་རྩ་བ་ནས་འགྲིག་མེད་རེད་བ། དེ་དུས་དེ་ནས་ཁོང་རྣམ་པས་ཞུས་འདུག་བ། ད་ང་ཚོ་དེ་ལྟ་བུའི་ཉམས་ལེན་མི་ཤེས་པའི་སྐྱོན་ཆེན་པོ་རེད་འདུག་ཤེས་ན་ད་སྐྱིད་པོ་དགའ་བོ་རེད་ཤག་ཟེར་དེ་ཞུས་ཡོང་དུས་དེ་རྗེ་བཙུན་གྱིས་ད་མི་ཤེས་ཟེར་བ་དང་པོ་ནས་བློས་བཏང་ཚར་བ་རེད་བ། བློས་བཏང་ཚར་དུས་ཁོ་ཉམས་ལེན་མི་བྱེད་པའི་རྟགས་བསྟན་ཚར་བ་རེད་ཟེར། ད་དེ་དཔེ་ཐུགས་དྭོགས་པ་རེད་བ། ང་ཚོ་མང་པོ་ཅིག་ད་ངས་ཡོང་གི་མ་ངས་ཤེས་ཀྱི་མ་རེད་ཟེར་རང་རང་བློས་བཏང་རྐྱང་རྐྱང་བྱས་ནས་བསྡད་བསྡད་ཀྱི་རེད་བ། གཞན་དག་ཅིག་ལ་སྐྱབས་བཅོལ། ད་ཁོང་གི་ཐུགས་རྗེས་གཟིགས། ཁོང་གི་ཐུགས་རྗེ་ག་འདྲས་གཟིགས་དགོས་ཟེར་ཡ་ཁོ་རེ་རྩ་བ་ནས་ཡོད་མ། ཐུགས་རྗེས་གཟིགས་ནས་ད་ཁྱོད་དེ་མ་ཤེས་འདི་ཤེས་འདི་འདོན་འདི་སྒོམ་ཟེར་མ་ལབ་ཡོང་རེད་བ། ད་དེ་ཐུགས་རྗེས་གཟིགས་སྐྱབས་འཇུག་གནང་བ་རེད་བ། ད་དེ་སྣང་མེད་བཏང་ཚར་དུས་དེ་ནས་ད་ངས་ཡོང་མ་ཟེར་བཏང་བློས་བཏང་བྱས་རེད་གསུངས་རེད། རྗེ་བཙུན་རིན་པོ་ཆེ། ད་གལ་སྲིད་ཉམས་སུ་ལེན་ནུས་ན་ཤེས་ཀྱི་རེད་གསུངས་རེད། ད་ཤེས་ན་ཕན་ཡོན་འདི་ལྟ་བུ་ཡོད་རེད་གསུངས་རེད། རྗེ་བཙུན་མགུར་གྱིས་གསུངས་འདུག་དེ་འོ་ན་སྐལ་ལྡན་ཉམས་མ་ནོར། འདུས་བྱས་ལུས་ཀྱི་བུམ་པ་ན། ལྷན་ཅིག་སྐྱེས་པའི་ལྷ་སྐུ་འདུག་འོད་གསལ་གྱི་སྒྲོན་མེ་འདུག་འདུག་ན། ཕྱི་ནང་ཆོས་སྐུར་གསལ་བར་ངེས། འོ་དེ་དེ་འདྲས་ཀྱི་ད་དཔེ་གནད་འགག་མང་པོ་ཞིག་སོ་སོ་ལ་ཚང་བསྡད་ཡོད་རེད་ཟེར། དེ་ནས་ཕྱི་རོལ་ཅིག་ལ་འཚོལ་དགོས་མ་རེད། འོ་དེ་མ་ཚང་མ་དེ་རང་གི་སེམས་ལ་འདུས་བསྡད་པའི་གི་ཉམས་ལེན། སེམས་ལ་ཚོད་འཛིན་བྱས་ན། སེམས་འཚོ་སྐྱོང་བྱས་ན། འོ་སེམས་རང་ཚུགས་འཕེར་ན། དེ་ནས་ད་ཚོད་ཐམས་ཅད་ཅིག་ཆོས་འགྲོ་བའི་གི་གནད་འགག་ད་སོ་སོ་མ་མགུར་དེའི་ནང་ལོགས་ལ་དཔེ་ཁ་གསལ་པོ་ཞེ་པོ་ཅིག་གསུངས་གནང་བཞག་རེད་བ། ཁམས་གསུམ་འཁོར་བའི་གྲོང་ཁྱེར་ན། རིགས་དྲུག་འཆིང་བའི་ལྕགས་སྒྲོག་འདུག་ཟེར། བླ་མའི་ཐབས་ཀྱིས་སྒྲོལ་ཤེས་ན། འཁོར་བ་རང་གྲོལ་དུ་འགྲོ་བ་ངེས་གསུངས། བླ་མས་ཆོས་བསྟན་བཞག་པ་དེ་བྱུང་ན་བཅིངས་པ་ཐམས་ཅད་རང་བཞིན་གྱིས་གྲོལ་འགྲོ་བ་རེད། རང་གྲོལ་གྱི་གནད་འགག་མང་པོ་ཅིག་གསུངས་པ་རེད། སྤྱིར་བཏང་གི་ཐེག་པ་ཆེན་པོའི་སྐབས་སུ་སྟོང་ཉིད་ཀྱི་ཉམས་ལེན་དེ་ཚོ་ལ་བརྟེན་ནས་རང་གྲོལ་གྱི་གནད་འགག་མང་པོ་ཡོད་རེད། ལྷག་པར་དུ་གསང་སྔགས་དེའི་ནང་ལ་ཕྱག་རྒྱ་ཆེན་པོའི་སྐབས་འདི་ནང་ལ་དཔེ་ཁ་ཐུག་ཁ་ཐུག་གྲོལ་འགྲོ་ཡ། འོ་དེ་གི་གནད་འགག་མང་པོ་གསུངས་རེད། ད་དེ་ཚོ་ང་ཚོ་གོ་བ་འདྲ་བོ་ལེན་དེ་ནས་སེམས་དེའི་ཐོག་ལ་བཞག་ཐུབ་ན་དངོས་གནས་འཆིང་བ་དེ་ད་ལྟ་ད་ལྟ་གྲོལ་ནས་མྱོང་བ་ད་ལྟ་ད་ལྟ་ཐོབ་རྒྱུ། བཀའ་བརྒྱུད་རིན་པོ་ཆེ་ཆོས་དེ་ད་ཅི་འདྲ་ཅིག་རེད་འདུག་ལས་སླ་བོ་རེད་མི་འདུག་བཀའ་དྲིན་ཆེན་པོ་རེད་འདུག་བསམ་པ་ཅིག་ཚོར་རྒྱུ་ཡོད་རེད། ད་ང་ཚོ་དེ་རང་གྲོལ་གྱི་གདམས་པ་དེ་ཚོ་དོ་སྣང་ཁྱོན་ནས་མ་བྱས། ཉོན་མོངས་འདོད་ཆགས་ཞེ་སྡང་གཏི་མུག་ང་རྒྱལ་ག་འདྲ་བྱས་ན་དེ་ཁོ་རང་བསླད་བཞག་རེད་བ། བསླད་བཞག་དུས་དེ་ནི་མ་ཕན་རེད། དེ་མ་ཕན་རེད་དུས་དེ་ནི་གདམས་ངག་གི་ནུས་པ་མ་ཐོན་རེད་བ། དེ་མ་གཏོགས་ཅིག་གི་དེ་རེད། ད་གྲོལ་ཟེར་དུས་དེ་འདྲ་དེ་འདྲའི་སྒོ་ནས་གྲོལ་ཆ་སེམས་ལ་ཤར་དགོས་རེད་མ་གཏོགས། གྲོལ་ཟེར་ལ་ད་ལམ་སང་མགོ་ལ་རྭ་ཅོ་འདྲ་བོ་ཅིག་སྐྱེ་ཡོང་ཡ་འདྲ་བོ་དང་ཅིག་འོད་ཟེར་འདྲ་བོ་ཅིག་འཕྲོ་ཡོང་ཡ་འདྲ་བོ་ཅིག་དང་མངོན་ཤེས་འདྲ་བོ་ཅིག་ལམ་སང་ཅིག་འབར་འབར་ཅིག་ཤར་ཡོང་ཡ་འདྲ་བོ་དེ་འདྲའི་སྐད་ཆ་མ་རེད། མང་ཆེ་ད་དེ་འདྲ་ཅིག་བསམ་བློ་བཏང་བསྡད་ཀྱི་འདུག་ཅིག་སྒོམ་ན་ཞེ་པོ་ཅིག་རིག་རྒྱུ་ཡོད་རེད་ཟེར། ཅིག་སྒོམ་ན་ཞེ་པོ་ཅིག་འཆར་རྒྱུ་ཡོད་རེད་ཟེར། དེ་འདྲའི་ཁྲིད་ཆབ་ཚ་བོ་རྐྱང་རྐྱང་བརྒྱབ་བསྡད་རེད་བ། མི་ཚང་མས་ཅིག་རིག་རྒྱུ་མཐོང་རྒྱུ་བོ་ཅིག་བསམ་བློ་རྐྱང་རྐྱང་བཏང་རེད་མ་གཏོགས། ཚུལ་ཤེས་རྒྱུད་ཀྱི་ཐོག་ནས་ཡོང་ནས་དེ་གི་ཡུལ་སྣང་གི་ཐོག་ནས་ཨ་ནི་དེ་ནས་ཡུལ་ཅན་གྱི་བསམ་བློ་ག་རེ་བཏང་དགོས་པ་ག་འདྲ་ཅིག་བཞག་དགོས་པ་དེ་གི་ཐོག་ནས་ཞེན་མེད་ཀྱི་ཐོག་ནས་ག་འདྲ་ཅིག་གྲོལ་དེ་ཁྱོན་ནས་བསམ་བློ་མ་བཏང་རེད་བ། ད་དེ་སྐྱོན་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། ད་ང་ཚོ་ཆོས་བཤད་མཁན་ཉན་མཁན་ཚང་མ་གིས་ཨོ་ད་དེ་འདྲས་བྱས་ནས་མང་ཆེ་དྲང་དོན་ཐེག་པའི་མགོ་སྐོར་རྐྱང་རྐྱང་ལ་འགྲོ་བསྡད་ཀྱི་ཡོད་རེད་བ། ད་དེ་ཚོ་ཐམས་ཅད་དེ་ནས་དཔེ་ལོག་སོང་རེད་ཟེར། ཉ་མ་དེ་ཚོ་ནི་དེ་ནས་ད་ཇོ་བོ་དེ་ད་ཆོས་མི་བྱེད་ཐབས་མི་འདུག་བསམ་ནས་རྗེ་བཙུན་རིན་པོ་ཆེ་རྗེས་ རྗེས་སུ་འབྲང་དགོས་བསམ་ནས། དེ་ནས་རྗེ་བཙུན་རིན་པོ་ཆེ་ད་ཏི་སེ་ལ་ཡར་བྱོན་ཁ་ལ་ཡུལ་མི་དེ་ཚོར་བསྙེན་བཀུར་ཞུ་དེའི་སྐབས་སུ་དེ་ཆོས་ཞུ་འོང་དུས། ད་ཁོས་དེ་ནས་ད་བླ་མ་ལ་དེ་ནས་ཆོས་པ་ཚོ་ལ་ལྟ་ཁུམ་གཅོད་འདྲ་ཅིག་ཡོད་རེད་ཟེར་གྱི་འདུག་ད་དེ་ག་འདྲས་ག་འདྲས་རེད། ང་ཅིག་གནང་རོགས་ཞེས་གསུངས་ནས། དེ་ཅིག་ཞུ་འོང་དུས་ཕུ་ཐག་ཆོད་པ་ཅིག་གནང་རོགས་ཞེས་གསུངས་ཏེ། རྗེ་བཙུན་གྱིས་ཆོས་དེ་ཚོ་གནང་དང་མགུར་དེ་གསུངས་བཞག་རེད་བ། ངས་ལྟ་བ་རང་ངོ་ཤེས་ཙ་ན། ཞེན་སྣང་གི་མཚན་མ་རང་སར་གྲོལ། བདག་གཞན་གཉིས་སུ་ཡོད་རིག་གི། ལྟ་བའི་ཕྱོགས་སུ་གཟའ་གཏད་བྲལ། སྒོམ་པ་རང་ས་ཟིན་ཙ་ན་གསུངས་ནས། ལྟ་ཁུམ་གཅོད་གསུམ་གྱི་གནད་འགག་དེ་ཚོ་ཅིག་གསུངས་ཏེ། དེ་ནས་ད་ཁོང་ཆོས་ཞུ་ཡ་ངོ་མ་ཐག་ཆོད་མ་སོང་། ད་ཐག་ཆོད་སོང་། ཕ་མ་རྒས་བཀའ་དྲིན་བསྐྱངས་སོང་། ད་ང་ཆོས་བྱེད་ཀྱི་ཡིན་ཞུས་དུས། རྗེ་བཙུན་གྱིས་ད་ཆོས་བྱེད་པ་ལ་དེ་ནས་ད་འཁོར་བའི་ཉེས་དམིགས་བསམ་ན་དེ་ནས་རང་ཐག་ཆོད་དགོས་ཀྱི་རེད་མ་གཏོགས། དེ་མ་བྱས་ན་དེ་ནས་ཅིག་ངོ་སྲུང་བསྡད་པའི་རྐྱང་རྐྱང་གི་རྩ་བ་ནས་ལམ་འགྲོ་གི་མ་རེད་ཟེར་དེ་འདྲས་གསུངས་ནས། ཡང་རྗེ་བཙུན་གྱིས་མགུར་དེ་འདྲས་གསུངས་བཞག་རེད་བ། དགེ་ལྡན་ལྷ་ཆོས་བྱེད་པ་ན། ངོ་སྲུང་ཐབས་ཀ་མ་བྱས་ན། མི་སེམས་བཟུང་བས་གང་ལ་ལང་གསུངས་ནས། ཅིག་བསྟུན་མཐུན་དགོས་བྱུང་ན་དེ་བསྟུན་མཐུན་ངང་ནས་དུས་ཚོད་དེ་ཟ་ནས་རང་དབང་འདྲ་བོ་ཁྱོན་ནས་མེད་པ་དེ་སྣ་ཐག་དེ་མི་ལ་ཤོར་འགྲོ་གི་རེད་བ། ད་རྗེ་བཙུན་རིན་པོ་ཆེ་གི་ཆོས་ཀྱི་གནད་འགག་འདྲ་བོ་དེ་སྣ་ཐག་རང་གི་མགོ་ལ་སྤྲད་ཟེར་ཡ་དེ་རེད་བ། ཨོ་དེ་རེད། རང་ཐག་རང་གིས་བཅད་དགོས་རེད། སྣ་ཐག་མགོ་ལ་སྤྲད་དགོས་རེད་ཟེར་ཡ་དེ་རེད། ད་ང་ཚོ་དེང་སང་མང་ཆེ་བ་ཅིག་སྣ་ཐག་མི་ལ་སྤྲད་ནས་མི་ག་ཁྲིད་ན་དེ་འགྲོ་རྒྱུ་རེད། ཨོ་དེ་ད་དེ་ཅིག་མ་བཤད་ན་མི་གཅིག་ཟེར་གྱི་རེད་ཟེར་འདྲ་བོ། གཅིག་གཅིག་བསམ་འགྲོ་གི་རེད་ཟེར་ཡ་འདྲ་བོ། ངོ་སྲུང་རྐྱང་རྐྱང་གི་ངང་ནས་ཆགས་སོང་རེད། ངོ་སྲུང་རང་འཇིག་རྟེན་ཆོས་རེད་མ་གཏོགས་དམ་པའི་ཆོས་མ་རེད་བ། ད་དེ་ངང་ནས་འགྲོ་ནས་དུས་ཚོད་དེ་ཡ་རྫོགས་བསྡད་ཀྱི་རེད་བ། རྦད་དེ་དཀའ་ངལ་རེད། མདོ་ལ་གསུངས་བཞག་རེད། དེ་ནས་རང་དབང་ཐམས་ཅད་བདེ་བ་ཡིན། གཞན་དབང་ཐམས་ཅད་སྡུག་བསྔལ་ཡིན་ཟེར། དེ་ནས་དངོས་གནས་གཞན་དབང་ཆགས་ནས་དེ་དཀའ་ངལ་རྐྱང་རྐྱང་ནང་ལ་འཛུལ་སོང་རེད། དེ་སོ་སོ་གི་བསམ་བློ་བཏང་སྟངས་དང་ལས་ཀ་བྱེད་སྟངས་དང་དེ་གོ་མ་འདང་བར་བ། ཚེ་འདི་ལ་ཟེར་དགོས་རེད། དེ་ལྟ་ཚུལ་མཐོང་ཚུལ་དང་ཅན་ཕྱི་ཚུལ་གྱི་དེ་ལ་ཞེན་སོང་བའི་གི་ལས་ཀ་དེ་གི་ནོར་འཁྲུལ་རྐྱང་རྐྱང་མ་གཏོགས་འགྲོ་ས་མེད། ད་དེ་ནས་ཁོང་པས་ཆོས་བཤད་པ་ཐག་ཆོད་ནས་དེ་རྗེ་བཙུན་རིན་པོ་ཆེ་སྐུ་མདུན་ལ་ཡར་འབྲངས་ནས་གངས་རིན་པོ་ཆེ་སྐུ་མདུན་ནས་ཅིག་མཉམ་དུ་ཕེབས་སོང་རེད། དེ་ནས་ད་འཁོར་ལོ་བདེ་མཆོག་གི་སྒོ་ནས་སྨིན་དྲུག་གནང་སོང་རེད། ཕྱག་ཆེན་ཆོས་དྲུག་དེ་ཚོ་གནང་ཅིག་སྒོམ་སོང་དུས་དེ་ནས་ཞོག་ཁོམ་རེད་པ། དེ་ནས་དར་མ་དབང་མཆོག་ཟེར་དེ་འདྲས་ཀྱི་ད་རྗེ་བཙུན་གྱི་སློབ་མ་ནང་ལོགས་ལ་ཐུགས་སྲས་གྲུབ་ཆེན་25་གི་ཁོངས་གཏོགས་རེད་བ། ཨོ་ད་དེ་འདྲས་ཁ་ཤས་ནང་ལོགས་ཐུགས་སྲས་ཀྱི་གྲས་ལ་ཡང་དྲངས་ཤོག་ད་འདི་སྐབས་སུ་ཡིན་ན་ཉེ་བའི་སྲས་ཀྱི་ནང་ལོགས་ལ་ཡོང་གི་འདུག་བ། དེ་ནས་ཞོ་ཐར་ཞོ་ཐར་ཟེར་ད་དེ་རྣམ་ཐར་མང་ཆེ་བ་ནང་ཞོ་ཐར་རྐྱང་རྐྱང་བྲིས་བཞག་ཡོད་རེད། རྗེ་བཙུན་གྱི་སློབ་མ་གྲུབ་ཐོབ་25་ནང་ལ་རས་ཆུང་ཞོ་ཐར་སྒོམ་ཐག་དང་འབྲི་སྒོམ་ལ་སོགས་25་ཟེར་ནས། ཨོ་ད་དེ་འདྲས་གསུངས་བཞག་གི་འདུག་སློབ་བུ་ཞོ་ཐར་ཟེར་དེ་ལ་བརྟེན་ནས་ད་ངས་དེ་ཕལ་ཆེར་སླེབས་མི་རེད་ཟེར་འདྲ་བོ། ད་དེ་སྐད་ཆ་དེ་ནས་ཡོང་སོང་རེད། དེ་100%ལ་ངས་དེ་ལ་སྐད་ཆ་དེ་ལ་དཔང་རྟགས་ཡོད་མ་རེད། དེ་ཡང་100%དེ་རྫུན་མ་རེད་ཟེར་ན་ཡང་ཡོད་མ་རེད། དེ་སྤུ་རང་ལུང་པ་ཁོ་རེ་ལ་སླེབས་པོ་ཟེར་ཡ་དེ་རྩ་བ་ནས་མི་འདུག་དེ་དེའི་སྐབས་དེ་དུས་དེ་ནས་ཁོང་རྣམ་པ་དེ་ཕ་ཡུལ་གྱི་མིང་དེ་མང་པོ་ཅིག་སྦྱར་ཞིག་ཁ་ཤས་ལ་རུས་ཀྱི་ཐོག་ནས་སྦྱར། དེ་འདྲ་ཡོང་དུས་དེ་ཕ་ཡུལ་དང་འདྲ་སོང་རེད་འདུག་རུས་པ་རེད་མི་འདུག་ག་རུས་པ་དེ་ཞོ་བོ་རེད་ཟེར་དུས་ཞོ་ཐར་ཟེར་ཁོ་རང་མཚན་ལ་དངོས་སུ་གི་དེ་ཡོང་བསྡད་འདུག་འོ་དེ་རང་གི་ཐོག་ནས་དེ་ནས་ཧ་གོ་བསྡད་པ། དེ་ནས་འཁྲུངས་ཡུལ་དེ་ད་ལྟའི་ཆ་ནས་བྱས་ན་ཁོང་གི་མཇལ་ས་དེ་སྤུ་རང་བྱས། དེ་ནས་སྤུ་རང་དང་སླེབས་མི་དེ་ས་ཐག་ཉེ་འདྲ་མཚུངས་འདྲ་བོ་རེད་བ། འོ་ད་དེ་འདྲས་བྱས་སོང་དུས་ངས་དེ་འདྲས་ཅིག་ལ་ངོས་འཛིན་ཞུས་བཞག་རེད། ཁ་ཤས་ཀྱིས་ད་དེ་ཁུངས་ལུང་ག་འདྲས་རེད་ཟེར་གསུང་གི་འདུག་བ། འོ་དེ་ངས་དེ་ཁུངས་ལུང་དེ་སྙན་ཞུ་གི་ལོ་རྒྱུས་དེ་ཚོ་ནང་ལོགས་ལ་མར་ཅིག་གསུངས་ཡོང་དུས། དེ་ནས་རས་པ་གི་བུ་སློབ་དེ་འདྲའི་ནང་ལ་མཁའ་འགྲོ་ལུང་བསྟན་པའི་སློབ་མ། དེ་ནས་རས་པ་བུ་བཞིའི་ནང་ནས་རིམ་པ་གཉིས་པ་དེ་ནས་སླེབས་པོ་ཞོ་ཐར་ཟེར། ཨོ་དེ་འདྲས་བཀོད་བཞག་རེད། དེ་ནས་སྙན་བརྒྱུད་ཀྱི་བླ་བརྒྱུད་ཀྱི་ནང་ལོགས་ལ་རྗེ་བཙུན་ལ་ད་ཞོ་ཐར་དེ་ཅི་འདྲ་ཅིག་ཡོད་རེད་ཟེར་དུས། དེ་ནས་རྗེ་བཙུན་རིན་པོ་ཆེས་ཨོ་ད་ཞོ་ཐར་དེ་སྒོམ་སྲན་ཅན་ཅིག་ཡིན་གསུངས་རེད་ཟེར་དེ་འདྲས་འཁོད་གནང་འདུག་འཁོད་བཞག་འདུག་སྒོམ་སྲན་ཅན་དེ་ད་སྒོམ་གྱི་རྗེས་ལ་དེ་ནས་སྡུག་རུས་ཞེ་པོ་ཅིག་བརྒྱབ་ནས། སྲན་ཟེར་དུས་བཟོད་སྲན་གྱི་སྲན་དེ་རེད་བ། ཞེ་པོ་ཅིག་སྒོམ་ནས་དཀའ་ལས་བརྒྱབ་ཐོང་གི། ད་དེ་རྗེ་བཙུན་རིན་པོ་ཆེས་གསུངས་བཞག་རེད། དེ་ནས་གཏུམ་མོ་དང་དེ་ཚོ་སྒོམ་ན་དེ་དཔེ་ཚ་མཐོ་པོ་རྒྱག་དགོས་ཁི་དེ་ལ་ནང་བཞིན་དཀའ་ལས་ཡོད་རེད་གསུངས་འདུག་དེ་ཡིན་དུས་དེ་ནས་སྒོམ་སྲན་བྱས་བྱས་གཏུམ་མོ་དེ་ཚོ་སྒོམ་ནས་འཁྲུལ་འཁོར་འཁྲབ་དགོས་རེད་བ། དེ་འཁྲུལ་འཁོར་དེ་ཚོ་འཁྲབ་དུས་དེ་ནས་ང་ཚོ་བླ་མ་ཁ་ཤས་རྣམ་ཐར་ལ་ཡོང་གི་འདུག་བ། ཕྱག་རྡུལ་དང་མ་བྲལ་བར་སྒོམ་པ་རེད་ཟེར། དུས་རྒྱུན་རྣམ་ཐར་ད་ཅི་རེད་ཟེར་ན་བས་དེ་འཁྲུལ་འཁོར་དེ་ཚོ་སྦྱངས་ནས་ཡང་ནས་ཡང་ནས་སྦྱངས་ནས་བས་སྦྱང་དགོས་རེད་བ། བརྡབས་ནས། དེ་བྱེད་དུས་དེ་ལག་པ་རྡུལ་དང་མ་བྲལ་བ། ད་རྡུལ་དང་མ་བྲལ་བ་ཟེར་དུས་ད་དེང་སང་ནི་ང་ཚོ་སྒོམ་ཁང་ཡིན་ཟེར་དུས་དཔེ་ས་གདན་ཡག་ཐག་ཆོད་བཏིང་། མཚམས་ཁང་ཡིན་ན་དཔེ་ས་གདན་དེ་ཚོ་བཏིང་། ཡང་མིན་ན་ཅིག་པང་ཆས་དེ་ཚོ་བཏིང་། གཙང་མ་ཡོད་རེད། ད་སྔོན་ཁོང་རྣམ་པ་བྲག་ཕུག་དང་ས་ཁུག་དང་གད་ཁུག་དང་དེ་འདྲས་རྐྱང་རྐྱང་སྒོམ་དུས་དེ་གདན་ས་ཞེ་དྲག་མེད་དུས་དེ་ལག་པ་རྡུལ་དང་མ་བྲལ་ཟེར་ཡ་འདྲ་བོ་དེ་ཡོང་བསྡད་ཀྱི་འདུག་འོ་ད་དེ་འདྲས་ཀྱི་རྣམ་ཐར་ཅན་ཅིག་རེད་ཤག